ཡེ་ཤུ་མཆོག་ལགས་སོ། ཆོས་གྲོགས་ཚང་མར་དགོངས་པ་བདེ་ལེགས། ཁ་སང་ང་ཚོ་འཛིན་གྲྭ་ནང་ལ་མདོ་སྡེ་པའི་ལུགས་ལ་བདེན་པ་གཉིས། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དང་། ད་འདི་ཀུན་རྫོབ་བདེན་པ་གཉིས་དེ་ཨ་ནི་ག་འདྲ་ག་འདྲ་ཅིག་དེ་ལ་ཨ་ནི་ཡིན་མིན་ཨ་ནི་འོན་ཏེ་འགྲོ་སོང་ཨ། ཨ་ནི་ད་ད་རེས་ཀྱི་བསྐྱར་བཤད་དེ་ད་ང་རང་གང་མགོ་ཚོས་པ་དེ་ཨ་ནི་ཞུ་ཆོག་པ་ཡིན་ལ། ཨ་ནི་ད་མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་དེ་གི་སྒྲ་བཤད་དེ་འདིར་བཞག་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ལ། ད་སྒྲ་དང་རྟོག་པས་མ་བཏགས་པ་ལ་ལྟོས་པ་ལ་དེ་འདིར་བཞག་འདི་ག་འདྲ་ཅིག་ལ་ཆགས་ཀྱི་འདུག་ཟེར་ན་ནི། སྒྲ་གིས་ལབ་བཞག་རྒྱུ་ལ་མ་ལྟོས་པ་བྱས། ཨ་ནི་ཡང་རྟོག་པས་ཀྱིས་ཕར་བཏགས་བཞག་རྒྱུ་ལ་མ་ལྟོས་པ། ཨ་ནི་རང་ཉིད་སྡོད་ལུགས་ཀྱི་ངོས་ནས་ལབ་ན་ད་སྒྲ་དང་རྟོག་པས་བཏགས་པ་ལ་མ་ཡིན་པ་ཡུལ་ཁོ་རང་ངོས་ནས་གྲུབ་པ་ལ། ད་འོ་དེ་འདྲ་ཅིག་ལ་ཨ་ནི་མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་ཞེས་བྱ་གི་འདུག་ལ། ཨ་ནི་སྡོད་ལུགས་དེ་གིས་ཨ་ནི་དེ་འདྲ་ཟེར་དངོས་པོ་ཡིན་པ་ཅིག་དགོས་ཀྱི་འདུག་རྒྱུ་དང་འབྲས་བུ་གས་ཡོད་རྒྱུ་ཅིག་ཨ་ནི་མི་རྟག་པ་ཡིན་པ་བྱས། ཨ་ནི་འདུས་བྱས་ལབ་ན་རྫས་དང་དངོས་པོ་མང་པོ་ཅིག་འདུས་བཞག་རྒྱུ། ཨ་ནི་འོ་དེ་འདྲ་ཅིག་ལ་དོན་དམ་བདེན་པ་བཞག་ཡོད་ར། མདོ་སྡེ་པ་ལུགས་ལ། དཔེར་ན་ད་ཨེ་པལ་གྱི་ཤིང་ཏོག་ལྟ་བུ་ཅིག་ཡིན་ན་ཨ་ནི་ད་སྒྲ་དང་རྟོག་པ་གིས་བཏགས་བཞག་རྒྱུ་མ་ཡིན་པ། ཨ་ནི་ད་ཤིང་ཏོག་དེ་རང་ངོས་ནས་གྲུབ་པ་ཅིག་ད་ཟ་ཡ་ཡོད་པ་དང་མངར་མོ་ཡོད་པ་དང་དེ་ཚོ་ཨ་ནི་ཡུལ་ཁོ་རང་ངོས་ནས་ཀྱི་ཨ་ནི་དེ་འདྲ་གྲུབ་པ་རེད། དེ་འདྲ་ཅིག་ལ་བཞག་གི་འདུག་དོན་དམ་བདེན་པ། འདི་རིགས་པས་དཔྱད་པ་བྱས་པ་ཡིན་ན་ཨ་ནི་ད་ཨེ་པལ་གྱི་མངར་མོ་ཡིན་དེ་སྐྱུར་མོ་ཆགས་ཡ་མེད་པ་བྱས། ཨ་ནི་མངར་མོ་ཁོ་རང་ལ་ཨ་ནི་རང་བཞིན་ནས་རང་བཞིན་གྲུབ་པ་གི་མངར་མོ་ཁོ་རང་དེ་ར་དེ་ཉིད་ཀྱི་དེ་ར་འོ་དེ། ཨ་ནི་མདོ་སྡེ་པའི་གི་འདི་དོན་དམ་བདེན་པ་དེ་ཨ་ནི་དབུ་མ་རང་རྒྱུད་པ་དང་འདི་ཐལ་འགྱུར་པ་གི་ཨ་ནི་དོན་དམ་བདེན་པ་གི་དགག་བྱ་ཆགས་ཤག་ག་རེ་ལབ་ན་ཨ་ནི་མདོ་སྡེ་པ་གི་དོན་དམ་བདེན་པ་དེ་ཨ་ནི་བདེན་པར་གྲུབ་པ་ལ་བཞག་གི་འདུག་ཨ། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་གི་དོན་དམ་བདེན་པ་དེ་ཨ་ནི་བདེན་པ་མ་གྲུབ་པ། རང་ངོས་ནས་མ་གྲུབ་པ། ཨ་ནི་རྟོག་པས་བཏགས་ཙམ་ལ་ཨ་ནི་ཅིག་བཞག་གི་ཡོད་ཙང་ཨ་ནི་དེ་གི་དགག་བྱ་དེ་ཆགས་ཀྱི་འདུག་དེ་འདྲས་དགག་བྱ་དེ་འོ་དེ་འདྲས་ཆགས་ཀྱི་འདུག་ད་དེ་ཀུན་རྫོབ་མདོ་སྡེ་པའི་གི་ལུགས་ཀྱི་ཀུན་རྫོབ་བདེན་པ་དེ་ལ་ཨ་ནི་དེ་འདིར་བཞག་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལ་བཞག་གི་འདུག་ར། ད་དེ་ཀུན་རྫོབ་བདེན་པ་དེ་ཀུན་རྫོབ་བདེན་པ་ཟེར་ན་དེ་འདྲས་ཅིག་དངོས་པོ་མ་ཡིན་པ་གི་ཆོས། ཡང་ན་འདུས་བྱས་མ་ཡིན་པ། ད་འདུས་བྱས་མ་ཡིན་པ་ལ་རྫས་དང་དངོས་པོ་གི་འདུས་བཞག་རྒྱུ་དེ་འདྲས་མ་ཡིན་པ། ཨ་ནི་འདི་ལ་འདི་ནམ་མཁའ་ལྟ་བུ། ནམ་མཁའ། དུས་འདས་པ། ཨ་ནི་དུས་མ་འོངས་པ། འགོག་བདེན་དང་མྱང་འདས། ཨ་ནི་རྟག་པ། འགྱུར་བ་འགྲོ་ཡ་མེད་པ། ད་ནམ་མཁའ་དང་དུས་འདས་པ་དང་དུས་མ་འོངས་པ་དེ་ཚོ་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་འདྲས་ཅིག་ལ་བཞག་ད། ཨ་ནི་རྫུན་པ་སྒྲུབ་པ་ལ་མཚན་ད་འདི་མདོ་སྡེ་པ་གི་རྫུན་པ་སྒྲུབ་པ་དེ་བཙལ་ན་རྙེད་ཡ་མེད་པ་དེ་འདྲས་ཅིག་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར་རེད་ལ། འདི་འདྲ་བོ་ཅིག་རེད་ཤག་བསྐྱར་བཤད་ད། དེ་དོན་དམ་བདེན་པ་དང་མདོ་སྡེ་པ་གི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དེ། ཨོ་ཡ། ཁ་ཚིག་སྔོན་ལ་སྔོན་མ་ང་ཨེ་འདྲ་བསམ་མྱོང་གི་ཞིག་ལ་ད། གྲུབ་མཐའ་གཞན་པ་དེ་ཚོ་ད་སྦྱངས་ནས་ད་ག་ཅིག་སྦྱང་དགོས་ན་བསམ་གོ་ད་དེ་ཨེ་འདྲ་བསམ་མྱོང་ར། དེ་འདྲས་ད་ཡིན་ད་ད་ལྟ་བསམ་བློ་བཏང་དུས་ཙང་ནས་ད་དེ་སྦྱང་ཡ་དེ་ཤེས་ཡ་དེ་གལ་ད་ཆེན་པོ་ཞིག་ཧ་ཟེར་ན། དེ་དབུ་མ་པ་གི་དགག་བྱ་དེ་ཚོ་ངོས་བཟུང་གི་འདུག་ཨ་དེ་ལ། ད་དབུ་མ་པ་གི་ཨ་ནི་དེ་དགག་བྱ་དེ་ཚོ་དེ་ཧ་གོ་ན་ཨ་ནི་ད་དབུ་མ་པ་གི་ལྟ་བ་ཡོད་ར། ད་སྟོང་ཉིད་དེ་ཚོ་གི་གོ་དོན་དེ་ཧ་གོ་གི་འདུག་འདི་གི་ཤེས་ཡ་དེ་གལ་ཆེན་པོ་འདུག་གལ་ཆེན་པོ་རེད་ཤག་ཨ་ནི། ཨོ། སྤྱི་ཏོ་དཔེ་ཡག་པོ་ཤེས་ད། ད་མཚམས་རེ་མཚམས་རེ་ངའི་ཚབ་ཁྱོད་རང་བྱེད་ན་འགྲིག་ས་རེད། ག་དུས་སུ་ཕར་གོ། ད་དེ་གྲུབ་མཐའ་དེ་ད་སེམས་ཁྲལ་ལྷན་ད་ལངས་ས་དེ་ཉི་མ་གཉིས་གསུམ་ད་དང་སྐྱིད་པོ་མ་བྱུང་སེམས་པ་ཆེ། ད་དེ་ད་དེ་རེད་ད་ད། ཕན་བདེ་ལབ་ཡག་དེ་དངོས་གནས་རེད། ག་རེ་ཟེར་ན། ད་ལྟ་དེ། དགག་བྱ་ངོས་མ་ཟིན་པ་སྟོང་པ་ཟེར་བ་དེ་གྲུབ་པ་ཡོད་མ་རེད་ཟེར་ལབ་རེད། ད་ལྟ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། ད་ལྟ་འགྲོ་ཐོག་རོགས་ངེད་ཚོ་ནམ་རྒྱུན་དུ་རྟག་པར་ལབ་བསྡད་འདུག་འབེན་མ་མཐོང་པའི་གི་མདའ་དེ་ལབ་རེད། གནའ་སྔ་མོ་གི་དཔེ་དེ་ཚོ་ངེད་ཚོ་ཊར་གེཊ་མེད་ཁྱོན་ནས་མ་རེད་བ་བྱས་ནས་མདའ་བརྒྱབ་དེ་ཡ་ཇོ་འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད། ག་རེ་ཟེར་ན་དགག་བྱ་དེ་ངོས་མ་ཟིན་ན་ཨ་ནི་འབེན་མ་མཐོང་པའི་གི་མདའ་དེ་པ་དང་གཅིག་པ་རེད་ཟེར་ལབ་རེད། ཨ་ནི་རྐུན་མ་ནགས་ལ་སོང་ནས་རྗེས་སྤང་ལ་སྐྱུག་པ་ཞེས་ཟེར་ལབ་དཔེ་ཆ་དེ་ཚོ་ནང་ལ། རྐུན་མ་ཤིང་ནགས་བར་ལ་འགྲོ་དུས་ཨ་ནི་རྐུན་མ་རྩྭ་རུ་གཡུག་ཟེར་སྤང་ཁ་ག་ལ་ཚུད་ཚར་དེ་བ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ། དགག་བྱ་ཟེར་བ་དེ་ངོས་མ་ཟིན་ན་ཨ་ནི་ཡོང་ཡ་ཡོད་མ་རེད་ཟེར་ལབ། ད་མདོ་སྡེ་པའི་གི་བདེན་པ་གྲུབ་པ་ཟེར་བ་དེ་མདོ་སྡེ་པའི་གི་བདེན་པ་གྲུབ་པ་ག་འདྲ་ཞིག་ཏུ་ཡག་པོ་ཧ་གོ་ན། ད་ག་རང་གི་རང་རྒྱུད་པའི་གི་དགག་བྱ་ཟེར་བ་དེ་ད་ག་རང་ངོས་ཟིན་ཚར་ཡོད། ཐལ་འགྱུར་བའི་གི་དགག་བྱ་ཟེར་བ་དེ་ད་ག་རང་ངོས་ཟིན་ཚར་ཡོད། ད་ཐལ་འགྱུར་བའི་གི་དགག་བྱ་རེད་ཟེར་ལབ་ཡོང་དུས། དགག་དགོས་ཀྱི་རེད་ཟེར་ལབ་ཡོང་དུས་བསམ་བློ་ཅིག་གཏོང་ཡོང་དུས་དགག་བྱ་རེད་དགག་དགོས་ཀྱི་རེད་ཟེར་ལབ་ཡོང་དུས། དེ་དགག་དགོས་ཡ་དེ་སུས་ཁས་ལེན་ཡོད་རེད་ཟེར་ལབ་ཡོང་དུས། མདོ་སྡེ་པས་ཁས་ལེན་ཡོད་རེད། སེམས་ཙམ་པས་ཁས་ལེན་ཡོད་རེད། འོ་ན་ག་རེ་བྱས་ནས་ཁས་ལེན་ཡོད་རེད། དྲི་བ་གཉིས་པ་སླེབས་ཡོད་རེད། མདོ་སྡེ་པའི་གི་གཞུང་སྦྱོང་མྱོང་མེད་ན། སེམས་ཙམ་པའི་གཞུང་སྦྱོང་མྱོང་མེད་ན། གི་གོ་གི་ལབ་ཡ་ཡོད་མ་རེད། སེམས་ཙམ་པའི་འདོད་པ་བཀག་དགོས་རེད། མདོ་སྡེ་པའི་འདོད་པ་བཀག་དགོས་རེད་ཟེར་ལབ། ག་རེ་བྱས་ནས་ཁོ་ཚོ་གིས་ཨ་ནི་དེ་ག་རེ་བྱས་ནས་ཁས་ལེན་རེད། ཨ་ནི་ཁོ་ཚོ་གིས་བདེན་པ་གྲུབ་པ་ག་རེ་བྱས་ནས་ཁས་ལེན་པ་རེད་ཟེར་ན། གང་ཞིག་ལབ་ཡ་རེད། རེད་བ། ཨ་ནི་སྦྱོང་མྱོང་ཅིག་མེད་ན། ད་མདོ་སྡེ་པའི་གི་གཞུང་སྦྱོང་མྱོང་ཡོད། སེམས་ཙམ་པའི་གི་གཞུང་སྦྱོང་མྱོང་ཡོད་ན། ཁོ་རང་ཚོ་བདེན་པ་གྲུབ་པ་ཁས་ལེན་གི་རེད་ད། ལེན་དགོས་པའི་གི་རྒྱུ་མཚན་དེ་འདྲ་ཅིག་ཐུག་ཡོད་རེད། ཁོ་རང་ཚོ་བསམ་བློ་གཏོང་ས་ཡོད་རེད། བསམ་བློ་གཏོང་ས་མེད་པ་མ་རེད་ད་ཁོ་རང་ཚོ། ཡིན་ན་ཡང་ཁོ་རང་ཚོ་བསམ་བློ་གཏོང་ཕྱོགས་དེ་ཐལ་འགྱུར་བའི་ནོར་ཕྱོགས་རེད་ལབ་ཡོད་རེད། ཁོང་ཚོ་གི་ཐལ་འགྱུར་བ་ལ་ཚུར་ནོར་ཕྱོགས་རེད་ལབ་ཡོད་རེད། ཨ་ནི་སོ་སོ་དེའི་བར་དེ་ར་འཛུལ་དགོས་ཡོད། ད་ག་བ་ཡག་འདུག་ག་རེ་བྱེད་འདུག་མདོ་སྡེ་པའི་གི་འདོད་པ་དེ་ཧ་མ་གོ་ན། བཀག་ཡ་ཡོད་མ་རེད། ག་རེ་ཟེར་ན་མདོ་སྡེ་པའི་འདོད་པ་བཀག་རེད་ཟེར། མདོ་སྡེ་པའི་འདོད་པ་ག་རེ་ཟེར་དུས། བདེན་པ་གྲུབ་པ་ཟེར་ལ། བློ་གནོད་མེད་ལ་སྣང་ཡང་བྱས་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་དོན་ལ་ངོས་ནས་གྲུབ། མདོ་སྡེ་པས་དེ་ག་རེ་བྱས་ནས་ཁས་ལེན་ཡོད་རེད་ཟེར་ན། གང་ཞིག་ལབ་ཡ་རེད་དེ། དེ་ཡོད་མ་རེད། འོ་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཧོབ་དེ་ཁ་ལ་ལྟ་བལྟས་ན་ཆོག་མེད་ཆོག་ཆོག་དེ་ཆོག་འདྲ་བོ་ཡོད་རེད། ད་དེ་ཚོ་ག་རེ་ད་ཁྱོད་ག་ཡོད་རེད། སྦྱོང་དགོས་ཡ་ཆོས་མ་སྦྱོང་ཅིག་མ་གོ་བ་དེ་ཚོ་མདོ་སྡེ་པ་ག་རེ་བྱས་འཇོག་དེ་རེད་གཟབ་གཟབ་འགྲོ། ཨ་ཡ་ད། འདི་རེད་འདུག་བློ་དོན་དམ་པའི་ངོར་བདེན་པའི་ཕྱིར། དེའི་བློ་དོན་དམ་པ་ནི་སྣང་ཡུལ་ལ་མ་འཁྲུལ་བའི་གི་ཤེས་པ་ལ་བྱའོ་ཟེར། འདི་ནི་བར་འགྲོ་ཚར་རེད་རོ། བདེན་པ་གཉིས་ཀྱི་འཇོག་ཚུལ་འདི་ཟེར་བ་ད་དེ་འདི་རེད་བ། རེད་དོ། དེ་ནི་རེད་དྲན་འདུག་རེད་དོ། ཤོག་གྲངས་23་མགོ་དེ་ནི་རེད་དྲན་འདུག་རེད། ཕན་བདེ་དྲན་འདུག་ངས་ཕལ་ཆེར་འདི་ནས་ཀྱི་རེད་དྲན་སོང་། ཡེ་ཤེས་ལགས་འོ་འདི་འདི་འགྲོ་གི་རེད། རོ། བདེན་པ་གཉིས་ཀྱི་འཇོག་ཚུལ། ད་བདེན་པ་གཉིས་ཟེར་བ་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་བྱས་རོ། ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་རོ། བདེན་པ་གཉིས་ཟེར་བ་དེ་དེ་བྱས་རོ། འདི་ལ་འཇོག་ཚུལ་འདི་ཟེར། ག་འདྲས་ག་འདྲས་བྱས་ནས་བཞག་ཡོད་རེད་ཟེར་བ་ཡིན་ན་ཟེར། ཁོ་རང་ཚོ་རོ་སིས་ཊེམ་འདྲ་བོ་ཅིག་ལབ་རོ། འཇོག་ཚུལ་ཟེར་དུས་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན་ཟེར། འདི་ཟེར། འདི་ཟེར་བ་དེ་གོང་ལ་ལབ་བསྡད་ཡ་དེ་ལབ་རོ། ད་ལྟ་བར་དུ་ལབ་བསྡད་ཡ་དེ་ཟེར། རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཡིན་ལ་ཟེར། རིགས་པའི་རྗེས་སུ་འབྲང་ཟེར་དུས། མདོ་སྡེ་པ་དེ་ལ་གཉིས་ཡོད་རེད་ལབ་རོ། མདོ་སྡེ་པ་དེ་ལ་གཉིས་ཡོད་རེད། ད་དེ་ཞིབ་ཀྱི་ཞིབ་ཕྲ་ཧ་མ་གོ་ན་འགྲིག་རེད་རོ། མདོ་སྡེ་པ་དེ་ལ་རིགས་པའི་རྗེས་འབྲང་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་བ་ཡིན་ན། ལོ་ཇིག་ལ་ཕོ་ལོ་བྱེད་བསྡད་མཁན་ཅིག་ཡོད་རེད། གཙོ་བོ་རིགས་པ་གཙོ་བོ་བྱེད་བསྡད་མཁན་དེ་ལ་ཁོ་རང་ཚོ་བསམ་བློ་གཏོང་ནས་ཨ་ན་ལའིས་བྱེད་བསྡད་མཁན་གཙོ་བོ་བྱེད་བསྡད་མཁན་རེད་ཀྱི་ཡོད་རེད། དེའི་གི་སིས་ཊེམ་དེ་རེད་ཡོད་རེད་ཟེར། ད་ལྟ་རིགས་པའི་རྗེས་འབྲང་གི་རྗེས་སུ་འགྲོ་ཟེར་དུས་ཕོ་ལོ་ལབ་རོ། རྗེས་སུ་འགྲོ་ཟེར་དུས་རྗེས་འབྲང་ཟེར་བ་དེ། འདི་མང་པོ་ཅིག་གིས་འདི་ལབ་འདུག་ སྔོན་མ་བོད་ནང་ལོགས་ལ་ད་ལྟ་མང་པོ་ཅིག་འདི་ཚིག་དེ་བེད་སྤྱོད་གཏོང་སོང་། དེ་ནས་ཕ་རོལ་ཅིག་ལ་དེ་མི་འདུག་ག་རེ་དེ། ང་ཚོ་ཕེ་སི་བུག་དང་ཡུ་ཊུབ་དེ་ཚོ་ཕོ་ལོ་ཕོ་ལོ་ལབ་དང་། ཕོ་ལོ་ཝར་ག་ཚོད་འདུག་ཟེར་ལབ་དང་། ཕོ་ལོ་ག་ཚོད་འདུག་ཕོ་ལོ་ག་ཚོད་འདུག་ལབ་དང་། དེའི་ཚིག་དེ་རྗེས་འབྲང་ཟེར་བེད་སྤྱོད་གཏོང་སོང་། བོད་ནང་ལོགས་ལ་སྔོན་དང་པོ་སྐབས་སུ། ད་དེ་ཚོ་ཞི་མི་ཡིན་ན་ཅིག་ལབ་འདུག་ཞི་མི་ཡིན་ན་ཞི་མི་ཡིན་ན་ཅིག་ཚིག་གསར་བ་ཅིག་བེད་སྤྱོད་གཏོང་འདུག་ཁོ་ཚོ་གི། ཞི་མི་ཞི་མི་ཡིན་ན་ཅིག་ལབ་འདུག་ག་ལབ་ན་བྱས་མ་གཏོགས་པ་ལ་སྔོན་མ་ཅིག་དང་པོ་སྐབས་ལ་ཚིག་དེ་བེད་སྤྱོད་གཏོང་སོང་། ཕོ་ལོ་ཟེར་ཡ་དེ་རེད། ད་གང་ལྟར། རྗེས་འབྲང་གི་མདོ་སྡེ་པའི་གི་ལུགས་ཡིན་ལ་སོ། མདོ་སྡེ་པ་དེ་གི་སི་སི་ཊེམ་རེད་ཟེར། ད་དེ་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཟེར་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་ཟེར་གཉིས་ཡོད་རེད་རོ། གཅིག་དེ་ལུང་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་རེད་ད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གཙོ་བོ་བྱས་ནས་འགྲོ་བསྡད་མཁན། རིགས་པ་བརྟག་དཔྱད་ཞེ་དྲག་མ་བྱེད་མཁན། སངས་རྒྱས་གསུངས་རེད་སངས་རྒྱས་གསུངས་རེད་ཟེར་འགྲོ་བསྡད་ཡ་རེད་ཀྱི་ཡོད། འོ་འདི་རེད་དེ་ལབ་དགོས་རེད་རོ། ད་དེ་གཉིས་ཁྱད་པར་ག་རེ་བཞག་རེད་ཟེར་ན། ཚད་མ་རྣམ་འགྲེལ་ཟེར་ཡ་ཅིག་ཡོད་རེད་རོ། ཚད་མའི་སྐོར་ལ་བཤད་པའི་གི་ཚད་མ་སྡེ་བདུན་ཟེར་ཡ་འདྲ་བོ་འདྲ་དང་། ཚད་མ་རྣམ་འགྲེལ་ཟེར་ཡ་འདྲ་བོ་འདྲ་དང་། ཕྱོགས་གླང་དང་ཆོས་གྲགས་ཟེར་བ་དེ་ཚོ་དཔེ་ཆ་བརྩམས་བྱས་ཀྱི། འོ་འདིའི་གི་རྗེས་སུ་འགྲོ་མཁན་དེ་ཚོ་མདོ་སྡེ་པ་དེ་ཚོ་ལ་རིགས་པའི་རྗེས་འབྲང་ལབ་རེད། ཨ་ནི་མངོན་པ་མཛོད་ཟེར་བ་ཅིག་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མ་གཏོགས་གཙོ་བོ་བྱས་ནས་གླེང་འོང་མཁན་དེའི་རྗེས་སུ་འགྲོ་མཁན་དེ་ཚོ་ལ་ཨ་ནི་ལུང་གི་རྗེས་འབྲང་ཟེར་ལབ་རེད། ད་དེ་གཉིས་ཁྱད་པར་ཕྱེ་དུས་དེ་འདྲ་ཕྱེ་གི་རེད། ཁ་ཅིག་ཨ་ནི་རིགས་པ་གཙོ་བོ་བྱས་ནས་འགྲོ་བསྡད་མཁན་རེད། ད་སྤྱིར་བཏང་གི་དེ་འདྲ་ཅིག་ཡོད་རེད། ཚད་མ་རྣམ་འགྲེལ་ཟེར་བ་དེ་ཚད་མ་རྣམ་འགྲེལ་ཟེར་བ་དང་ཚད་མ་སྡེ་བདུན་ཟེར་བ། ཚད་མ་སྡེ་བདུན་ཟེར་བ་ཅིག་ཡོད་རེད་རོ། དཔེ་ཆ་བདུན་ཡོད་རེད། ཚད་མའི་སྐོར་དང་ཚ་དང་ཚད་མ་ཟེར་ལབ་ཡ་ཡོད། ཚད་མའི་སྐོར་དེ་དཔེ་ཆ་བདུན་ཡོད་རེད། ཚད་མ་སྡེ་བདུན་ཟེར་བ་དེ་དང་པོ་དང་པོ་སློབ་དཔོན་ཕྱོགས་གླང་ཟེར་བ་དེ་གིས་བརྩམས་རེད། རྒྱ་གར་ལ། དེ་བརྩམས་ཡོང་དུས་ཨ་ནི་མང་པོ་ཞེ་པོ་ཅིག་གིས་ད་དེ་ཕྱི་རོལ་པ་ལ་རྩོད་པ་རྒྱག་ཡ་རེད་མ་གཏོགས་པ་ལ་དེ་ནང་ཆོས་མ་རེད་ཟེར་མཁན་ཡང་བྱུང་འདུག་ཡིན་ལ། ནང་ཆོས་མ་རེད། ད་ག་ཕྱི་རོལ་པ་རྩོད་པ་རྒྱག་ཡ་རེད་ཟེར་མཁན་ཡང་བྱུང་ཡོད་རེད། ད་དེ་ནས་མར་དེའི་འགྲེལ་བ་རྒྱག་ཡོང་དུས་ཡང་ཅིག་ལེའུ་གཉིས་པ་དེ་ཚོ་ནང་ཆོས་སྐོར་བདེན་པ་བཞི་དང་བདེན་པ་གཉིས་དང་སྟོན་པ་ཚད་མར་གྲུབ་པ་སོགས་མང་པོ་ཅིག་བཤད་ཡོད་རེད། ད་དེ་བཤད་ཡོང་དུས་བཀྲ་ཤིས་ལྷུན་པོ་དོ་ངེད་ཚོ་འདི་ལ་བཀྲ་ཤིས་ལྷུན་པོ་དགོན་པ་ཡོད། ད་ལྟ་སྦེལ་ཀོབ་ལ་བཀྲ་ཤིས་ལྷུན་པོ་དགོན་པ་སུ་ཡོད། དེའི་དགོན་པ་དེ་གི་གཙོ་བོ་ཚད་མའི་གི་གཞུང་དེ་དག་རེད། ཚད་མ་སྡེ་བདུན་དང་ཚད་མ་རྣམ་འགྲེལ་ཟེར་བ་དེ་དག་རེད། ཕར་ཕྱིན་དང་དབུ་མ་དང་དབུ་མ་དགོངས་པ་རབ་གསལ་ཟེར་ཡ་འདྲ་བོ་འདྲ་དང་ངེད་ཚོ་ཕར་ཕྱིན་དང་འདི་ཚོ་ཞེ་དྲག་བཏགས་མ་རེད། ཁོ་ཚོ་ཚད་མ་རང་བཏགས་རེད། ཚད་མ་རང་བཏགས། དེ་ནས་ཕར་ཕར་ཕྱིན་དབུ་མའི་སྐོར་ལ་འགྲོ། དེ་ནས་ཕར་སེམས་བསྐྱེད་སྐོར་ལ་འགྲོ། དེ་ནས་ཕར་གྱི་ས་བཅུ་ལམ་ལྔ་ཚད་མའི་གི་སྟེང་ནས་ཕར་འགྲོ་གི་ཡོད་རེད། ད་བོད་ལ་སྔོན་མ་ཐུབ་པ་ལ་ཡོད་སྐད་ཆ་བྱུང་ཟེར་ར། ཚད་མ་ཟེར་བ་དེ་ད་ཕྱི་རོལ་པ་རྩོད་པ་རྒྱག་ཡ་རེད་མ་གཏོགས་དེ་ནང་ཆོས་ཟེར་མཁན་རེད་མི་འདུག་ཟེར་མཁན་བྱུང་ཡོད་ཟེར་ར། དེ་ད་དེ་མདོ་ལ་ཁུངས་གཏུགས་བྱ་ཆོག་གི་མི་འདུག་སློབ་དཔོན་ཕྱོགས་གླང་ཁོ་རང་རིགས་པ་རྐྱང་རྐྱང་བཏང་ནས་ཕྱི་རོལ་པ་རྩོད་བརྒྱབ་ནས་བྲིས་བཞག་ཆོག་རེད་ཤག་ཟེར་ཏེ། ཨ་ནི་སངས་རྒྱས་ཀྱི་གསུང་དེ་ཨེ་འདྲ་གི་ཡིན་ན་མིན་ན་ཟེར་མཁན་ལབ་ཡོང་དུས། བཀྲ་ཤིས་ལྷུན་པོ་གི་སློབ་སྦྱོང་ཐོན་ས་དེ། བཀྲ་ཤིས་ལྷུན་པོ་སློབ་སྦྱོང་ཐོན་ས་དེ་ཀ་ཆེན་ལབ་རེད། ཀ་ཆེན། བའོ་ཀ་ཀ་ཆེན་ནི་བ་ཆེན་ནི་ཆེ། དགེ་བཤེས་ལབ་མ་རེད། ཁོང་ཚོ་ལ་ཀ་ཆེན་ལབ་རེད། ཁོ་ཚོ་དགེ་བཤེས་ལབ་མ་རེད། མཁན་པོ་ལབ་མ་རེད། བཀྲ་ཤིས་ལྷུན་པོ་ལ་སློབ་སྦྱོང་ཐོན་ས་དེ་ཀ་ཆེན་ལབ་རེད། ཀ་ཆེན་ཅིག་གིས་ཨ་ནི་ཚད་མ་ད་ན་རྣམ་འགྲེལ་གྱི་གཞུང་ཆ་ཚང་མདོ་ལ་ཡར་ཁུངས་གཏུགས་བཞག་མདོ་འདི་ནས་འདི་ནས་ལེན་འོང་ཆོག་རེད། འདི་ནས་འདི་ནས་ལེན་འོང་ཆོག་རེད། འདི་ནས་འདི་ནས་ལེན་འོང་ཆོག་རེད། ད་སྔོན་མ་ཁ་ཤས་ལ་སྐད་ཆ་ཟེར་རོ། དེ་སངས་རྒྱས་གསུང་དེ་གས་མ་རེད། ད་ཟེར་རིགས་པ་རྐྱང་རྐྱང་གཏོང་བྱ་ཆོག་རེད། ཕྱི་རོལ་པ་དང་རྩོད་བྱ་ཞིག་རེད་ཟེར། འོ་ད་ཡོང་དོན་དེ་དེ་ལབ་པ་རེད། རིགས་པའི་རྗེས་འགྲོ་མདོ་སྡེ་པ་ཟེར་ལབ་དགོས་རྒྱུ་མཚན་དེ་རེད། ག་རེ་ཟེར་ན་རིགས་པ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། ལུང་གཙོ་བོ་བྱས་ཡོད་མ་རེད་ཁོང་ཚོ་གིས། ལུང་གི་རྗེས་འགྲོ་མདོ་སྡེ་པ་ཟེར་བ་དེ་ལུང་གཙོ་བོ་བྱས་ནས་འགྲོ་གི་རེད། སངས་རྒྱས་ཀྱི་གསུང་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། ཧ་གོ་སོང་དེ་གཉིས་དེ། ཨ་ནི་ལུང་གི་རྗེས་འགྲོ་གི་མདོ་སྡེ་པས་ཟེར་ག་རེ་བྱས་རེད་ཟེར་ན། ལུང་གི་རྗེས་འགྲོ་མདོ་སྡེ་པ་ཟེར་བ་དེ་ག་རེ་ཟེར་ན། བདེན་གཉིས་ཀྱི་རྣམ་གཞག་བྱེ་བྲག་སྨྲ་བ་དང་མཐུན་པར་ཁས་ལེན་པ་ཡིན་ནོ། ག་རེ་ཟེར་ན། མཛོད། མངོན་པ་མཛོད་ཟེར་བ་དེ་ལས་འོང་དུས་བྱེ་བྲག་སྨྲ་བའི་གཞུང་རེད་བ། ཁོ་གཉིས་གཅིག་པ་གཅིག་པ་རེད་ལབ་པ་རེད། མདོ་སྡེ་པ་ལུང་གི་རྗེས་འགྲོ་གི་མདོ་སྡེ་པ་ཟེར་བ་དེ་དང་། བྱེ་བྲག་སྨྲ་བ་གཉིས་ལ་ཁྱད་པར་ཞེ་པོ་ཞེ་པོ་ཡོད་མ་རེད། བདེན་པ་གཉིས་བཞག་སྟངས་དེ་གཅིག་པ་གཅིག་རྐྱང་རེད། ཁོ་ལུང་གཙོ་བོ་འགྲོ་དགོས་ཡོད་ར། སངས་རྒྱས་ཀྱི་གསུང་ལུང་གཙོ་བོ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། གཉིས་པ་ནས་ད། དོན་དམ་པར་དོན་བྱེད་ནུས་པའི་གི་ཆོས་དེ་རང་མཚན་གྱི་མཚན་ཉིད། རང་མཚན་ཟེར་བའི་གི་ཚིག་དེ་ཞེ་པོ་བེད་སྤྱོད་གཏོང་རེད། དབུ་མའི་གཞུང་དེ་ཚོའི་ནང་ལ། རང་མཚན་རང་མཚན་རང་མཚན་ཟེར་བ་བེད་སྤྱོད་ཞེ་པོ་གཏོང་རེད། དེའི་སྐབས་སུ། དོན་དག་འདི་བསམ་བློ་འཁོར་དགོས་ཀྱི་ཡོད་རེད། མདོ་སྡེ་པའི་གི་རང་མཚན་ཟེར་དུས་ག་འདྲ་ཅིག་ལབ་འདུག་ཟེར་ན། དོན་དམ་པར་ དོན་བྱེད་ནུས་པའི་ཆོས། དོན་དམ་པར་ཟེར་ལབ་འོང་དུས་བདེན་པར་གྲུབ་པ་ལ་ད་ཁོ་རང་དངོས་གནས་ཀྱི་ཟེར་བའི་བཟོ་རེད་བ། དངོས་གནས་ཟེར་བའི་བཟོ་འདྲ་ལབ་ཡོད་རེད། དོན་བྱེད་ནུས་པའི་ཆོས་ཟེར་དུས་ད་ཀྱི། ད་གང་ལྟར་དངོས་པོ་འདྲ་བོ་ཅིག་ཡིན་དགོས་རེད། དངོས་པོ་ཡིན་ན་སོ་སོ་གི་འབྲས་བུ་སྐྱེད་པའི་གི་བྱ་བ་དེ་བྱེད་ཀྱི་ཡོད་རེད། དངོས་པོ་གང་གའི་གི་འབྲས་བུ་སྐྱེད་པའི་བྱ་བ་དེ་བྱེད་ཀྱི་ཡོད་རེད། དངོས་པོ་ཆ་ཚང་གི་རེད་བ། དཔེར་ན་འབྲས་བུ་སྐྱེད་ཟེར་དུས་དེ་འདྲ་ཅིག་རེད་རེད་བ། ང་ཚོ། ད་འདི་འདྲའི་འདྲ་བོ་ཡོད་རེད། འབྲས་བུ་སྐྱེད་ཟེར་དུས་ག་རེ་འབྲས་བུ་སྐྱེད་ལབ་ད་ང་ཚོ་ད་འདི་ཚོ་དེ་ལས་སླ་བོ་རེད། ས་བོན་གྱི་ཕར་བཏབ་ན་སོ་མྱུ་གུ་སྐྱེ་ཡོང་བ་དེ་ད་འབྲས་བུ་སྐྱེ་བ་དེ་ལས་སླ་བོ་རེད་རེད་བ་ཡ། ད་ཤིང་ཏོག་དེ་ཚོ་མེ་སྤར་སོང་ན་ག་རེ་འབྲས་བུ་སྐྱེ་ཟེར་ལབ་རེད་ཟེར་ལབ་པ་ཡིན་ན། ཤིང་ཏོག་མེ་སྤར་ན་ཐལ་བ་ཅིག་སྐྱེ་ཡོང་གི་རེད། ཐལ་བ་ཅིག་མར་བབས་ཀྱི་རེད། དེ་ག་རེའི་འབྲས་བུ་རེད་ཟེར་ན་ཤིང་ཏོག་དེ་ཡི་གི་འབྲས་བུ་རེད། ཐལ་བ་ཆགས་འགྲོ་རེད། ཐལ་བ་དེ་ག་བ་ཐལ་བ་དེའི་འབྲས་བུ་ག་རེ་སྐྱེ་གི་རེད་ཟེར་ན། ཡང་ཕར་ས་ཁ་ལ་བླུགས་པ་ཡིན་ན་ཡང་ཁོ་ས་ཆགས་འགྲོ་གི་རེད་ཡང་། ཡང་ས་དེ་ཡི་ཡང་རྩི་ཤིང་ཡར་སྐྱེ་ཡོང་ར། དེ་འདྲའི་སྐྱེ་ནས་སྐོར་ར་རྒྱབ་དེ་རེད། ད་ག་ད་ང་ཚོ་ད་ལྟ་མི་གཅིག་རེད་རོ། ད་མི་ཡི་ལུས་པོ་དེ་ད་ལྟ་ག་རེ་འབྲས་བུ་སྐྱེ་བའི་བྱ་བ་ཞིག་རེད་ཟེར་ན། སང་ཉིན་གྱི་ལུས་པོ་དེ་སྐྱེ་བའི་བྱ་བ་ཞིག་རེད། སང་ཉིན་གྱི་ལུས་དེ་གནངས་ཉིན་སྐྱེ་གི་རེད། ཨ་ནི་ཤི་འགྲོ་དུས་ཕུང་པོ་དེ་སྐྱེ་གི་རེད་རོ། ཨ་ནི་ཕུང་པོ་དེ་ག་རེ་སྐྱེ་གི་རེད་ཟེར་ན། ད་མེ་སྤར་ཚར་དུས་ཐལ་བ་དེ་སྐྱེ་ཡོང་རེད་རོ། ཡང་ཐལ་བ་དེ་ཆུ་ནང་ལ་མར་གཡུག་འགྲོ་དུས་ཁོ་རང་ཁོ་རང་ཅིག་སྐྱེ་འགྲོ་ར། ད་དེ་འདྲའི་བྱས་ནས་དངོས་པོ་གང་ག་དེ་ལ་དོན་བྱེད་ཀྱི་རེད་ལབ། ཕན་ཅིག་ཐོགས་རེད་ལབ་རོ། ག་རེ་བྱས་ན། སུ་ལ་ཕན་ཐོགས་རེད་ཟེར་ན། འབྲས་བུ་ལ་ཕན་ཐོགས་པའི་གི་ནུས་པ་དེ་ཡོད་རེད་ལབ། ཕན་ཐོགས་ཟེར་དུས་སྐྱེ་བའི་གི་བྱ་བ་ཞིག་དེ་ཡོད་རེད་ལབ་རོ། པྲོ་ཌིའུ་སི་ལབ་མ་རེད། འོ་དེ་འདྲ་ཅིག་རོ། དོན་དམ་པར་དོན་བྱེད་ནུས་པའི་ཆོས། རང་མཚན་གྱི་མཚན་ཉིད། ད་རང་མཚན་ཟེར་བ་དེ་མདོ་སྡེ་པའི་ལུགས་ལ། འདི་པ་རོ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་བ་དེ་དང་རང་མཚན་ཟེར་བ་དེ་གཉིས་དེ་ཁ་ཁ་བཞག་དགོས། མདོ་སྡེ་པའི་ལུགས་ལ། རང་མཚན་ཟེར་བ་དེ་དང་དངོས་པོ་གཅིག་པ་རེད་དོ། རང་མཚན་ཟེར་བ་དེ་མི་རྟག་པ་དང་གཅིག་པ་རེད་དོ། རང་གི་མཚན་ཉིད་གྲུབ་པ་ཟེར་བ་དེ། ཡོད་པ་ཡིན་ན་གང་ག་རང་གི་མཚན་ཉིད་གྲུབ་དགོས་ཟེར་ལབ་རེད། ཐལ་འགྱུར་བའི་ལུགས་ལ་རང་མཚན་དང་རང་གི་མཚན་ཉིད་གྲུབ་པ་འདྲ་བོ་འདྲ་བོ་བཤད་ཡོང་རེད། ཐལ་འགྱུར་བའི་ལུགས་ལ་ཡང་མཚམས་རེ་མཚམས་རེ་འདྲ་བོ་བཤད་རེད། རེད་བ། མཚན་ཉིད་ཟེར་དུས་ད་ཨེག་ཛམ་པལ་ག་རེ་བཞག་ཟེར་ན་བུམ་པ་ལྟ་བུ་རེད། བུམ་པ་དེ་གི་དོན་དམ་པར་དོན་ག་རེ་བྱེད་ཀྱི་རེད་ཨ། ད་ལྟ་མདོ་སྡེ་པའི་ལུགས་ལ་རང་གི་མཚན་ཉིད་དང་། རང་མཚན་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་ཁ་ཁ་བཞག་དགོས་རེད་གསུངས་ལ། ཁ་ཁ་བཞག་དགོས་རེད། ཁ་ཁ་ག་འདྲ་བཞག་དགོས་རེད། གཞི་གྲུབ་ན་ཡོད་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་དགོས་ལབ། རང་གི་མཚན་ཉིད་ཀྱིས་གྲུབ་པ། ངས་ཡི་གེ་ཅིག་བྲིས་གོ། ཏེས། ཡོ་ཡི་གེ་ཅིག་བྲིས་ན་ཏེས། ཅེས་བྲིས་ན། དེ་རེད། རང་མཚན་དངོས་པོ་མི་རྟག་པ་སོགས་དོན་གཅིག་ཟེར་བ། རང་མཚན་དང་དངོས་པོ་མི་རྟག་པ། སྐད་ཅིག་མ་སོགས་དོན་གཅིག་ད་དེ་དངོས་པོ་རང་ལ་རེད་དོ། དངོས་པོ་རང་ལ་གོ་ཡ་རེད་དོ་རེད་བ། མདོ་སྡེ་པའི་ལུགས་ལ། ཨ་ནི་རང་གི་ཡ་ཁོ་འགྲོ་སོ་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཡོད་པ་གཞི་གྲུབ། དོན་གཅིག་དོན་གཅིག་ཟེར་བ་དེ་ང་ཚོ་ཁ་སང་མང་པོ་ཅིག་ལབ་མེད། ང་ཚོ་དོན་གཅིག་ཟེར་བ་དེ་ག་འདྲས་བཤད་རེད་ཟེར་ན། སྟབས་བདེ་བོ་བཞག་ཡིན་པ་ང་ཚོ་རེད་བ་ཡ། ཅོག་ཙེ་ཟེར་བའི་བཟོ་འདྲ་དང་ཨ་ནི་ཊེ་བལ་ཟེར་བའི་བཟོ་འདྲ་དེ་ཚོ་གང་ག་དོན་གཅིག་རེད་ལབ་ཡིན་པ། མིང་ཁ་ཁ་ཙམ་རེད་མ་གཏོགས་དོན་གཅིག་རེད་ཟེར་ལབ་ཡིན་པ། འོ་དེ་ནང་བཞིན་བྱ་བ། ད་དེ་གོ་དོན་དེ་ག་རེ་བྱ་རེད་ཟེར་ན། རང་མཚན་གྱི་ཚིག་རང་མཚན་གྱི་གོ་དོན་ག་རེ་ཟེར་ན། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར་ལབ་སོང་། དོན་དམ་པར་དོན་བྱེད་ནུས་པའི་ཆོས། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར་དུས་གོ་དོན་ག་རེ་ལབ་པ་ཟེར་ན། དངོས་གནས་ཀྱི་དོན་བྱེད་ཀྱི་རེད་ད་ཟེར་བ། མིང་བཏགས་པ་ཙམ་མ་ཡིན་པར་དངོས་གནས་ཀྱི་དོན་དག་དོན་བྱེད་ཀྱི་རེད་ད་ཟེར། དོན་དམ་པར་ཟེར་ལབ་དུས་ང་ཚོ་སྐད་ཆ་དེ་འདྲ་དེ་ཟེར་ལབ་མ་རེད། དོན་དག་དོན་དངོས་གནས་ག་རེ་རེད་ད་ཟེར་ཡག་འདྲ་བོ་རྒྱུ་བ། དོན་དམ་པར་ཟེར་ལབ་དུས་དོན་དག་རྡོག་རྡོག་ག་རེ་ཟེར་ཡག་འདྲ་བོ། དོན་དངོས་གནས་ཟེར་ཡག་འདྲ་བོ་རོ། དོན་བྱེད་ཀྱི་རེད་ཟེར་ལབ་དུས་འབྲས་བུ་སྐྱེད་པའི་གི་བྱ་བ་དེ་བྱེད་ཀྱི་རེད། ད་རང་གི་མཚན་ཉིད་གྲུབ་པ་ཟེར་བ་དེའི་གི་གོ་དོན་ག་ལབ་རེད་ཟེར་ན། འདི་རེད། ཐ་སྙད་བཏགས་པའི་བཏགས་དོན། ཐའོ་ཙ་ལ་བཙལ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན། རྙེད་རྒྱུ་ཡོད་པ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་ཅིག་ལ་རང་གི་མཚན་ཉིད་གྲུབ་པ་ཟེར་ལབ་རེད། ད་ཡོད་པ་ཡིན་ན་གང་ག་རྙེད་ཡ་ཡོད་རེད། རོ། མིང་བཏགས་ས་ག་བ་རེད་འདུག་ཅེས་བཙལ་ཡོང་ན་རག་རེད། གང་ག་མདོ་སྡེ་པའི་ལུགས་ལ་ཆ་ཚང་རང་ངོས་ནས་གྲུབ་པ་རེད་ལབ་ར། མདོ་སྡེ་པའི་གི་ཡོད་ན་རང་ངོས་ནས་གྲུབ་པ་ཡིན་པས་ཁྱབ། ཡོད་ན་རང་གི་མཚན་ཉིད་གྲུབ་པ་ཡིན་པས་ཁྱབ། ཡོད་ན་རང་བཞིན་གྱིས་གྲུབ་པ་ཡིན་པས་ཁྱབ་ལབ་ར། མདོ་སྡེ་པའི་ལུགས་ལ། ཐལ་འགྱུར་བའི་མེད་ཟེར་ཡ་དེ་གང་ག་མདོ་སྡེ་པའི་ཡོད་ལབ་རེད། ཐལ་འགྱུར་བའི་གི་རང་གི་མཚན་ཉིད་གྲུབ་མ་རེད་ཟེར་ལབ་ཡོང་དུས། ག་རེ་བྱས་ནས་རང་གི་མཚན་ཉིད་གྲུབ་མ་རེད་ཟེར་ལབ་ཡོང་དུས། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་མ་རེད་ཟེར་ལབ་འོ་རོ། ཐལ་འགྱུར་བའི་གི་ཨེ་རེད། ག་རེ་ཟེར་ན། གང་ཟག་ཟེར་མིང་གིས་བཏགས་རེད། གང་ཟག་ཟེར་བ་བཙལ་བ་ཡིན་ན་རག་ཡ་ཡོད་མ་རེད། ཨ་ནི་ལག་པ་དེ་མ་རེད། མགོ་དེ་མ་རེད། རྐང་པ་དེ་མ་རེད། ཤེས་པ་དེ་མ་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན། རྙེད་ཡ་མི་འདུག་ཟེར་ལབ་ར། བཏགས་སའི་གི་མིང་བཏགས་སའི་གི་དོན་དེ་བཙལ་ན་རག་ཡ་མི་འདུག་ཟེར་ལབ་ར། བའོ་བཏགས་ག་ས་བཏགས། བཏགས་པའི་གི་དོན་དེ་བཙལ་ན་རག་ཡ་མི་འདུག་ཟེར། མདོ་སྡེ་པའི་རག་ཡ་ཡོད་རེད། ག་རེ་བྱས་ནས་རག་ཡ་ཡོད་རེད་ཟེར་ན། གང་ཟག་ཟེར་བ་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རག་ཡ་ཡོད་རེད། ཤེས་པ་དེ་རག་རེད། ཡིད་ཀྱི་ཤེས་པ་དེ་གང་ཟག་རེད་ཟེར་ལབ་ར། དེ་ནང་བཞིན་གང་ག་རག་ཡ་ཡོད་རེད་ཟེར་ལབ་ར། མདོ་སྡེ་པའི་བཙལ་ན་རག་ཡ་ཡོད་རེད་ཟེར་ལབ་ར། ཆ་ཚང་། ཐལ་འགྱུར་བའི་མེད་ལབ་ཡ་དང་མདོ་སྡེ་པའི་ཡོད་ལབ་རེད། དཔེ་དེ་ཨོ་པོ་ཛིཊ་ལབ་རེད་ད་དེ། གོ་བ་རག་སོང་། ཏིས་ཅི་རག་སོང་། ཏིས་རག་ན་འགྲིག་རེད་ཡ། དགེ་བཤེས་ལགས། ད་ལྟ་སྒྲ་དང་རྟོག་པས་བཏགས་ཙམ་ཟེར་འདུག་ཨ་ལ། སྒྲ་འདི་ཐ་སྙད་གང་ཡིན་ན་འགྲིག་གི་རེད། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པ་ཟེར། སྒྲ་ཟེར་བ་དེ་ཁ་ལ་ལབ་ཡག་གི་སྒྲ་དེ་རེད་ང་ཚོ། ཐ་སྙད་དེ། སྒྲ་དང་རྟོག་པའི་གི་དཔེར་ན་འདི་འདྲས་ཀྱི་རོ། དཔེར་ན་བུམ་པ་ཟེར་ལབ་པ་ཡིན་ན། བུམ་པ་ཟེར་ན་སོ་སོ་གི་སྒྲ་ཡི། ད་དེ་འདྲས་ཀྱི་ལབ་པ་ཡིན་ན་འདི་རེད་བ། སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་ཟེར་ལབ་རོ། སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་ཟེར་ལབ་རོ། སྨྲ་ཤེས་དོན་གོ་བ་དེ་ལ་མི་ཟེར་ནས་ཁ་ཡི་ལབ་པ་ཙམ་མ་ཡིན་པ་ཁོ་རང་ངོས་ནས་མི་གྲུབ་ཏུ་ཡོད་རེད་ཟེར་ལབ་རོ། ཁོ་རང་ངོས་ནས་མི་གྲུབ་ཏུ་ཡོད་རེད་ཟེར་ལབ་རོ། སྒྲ་ཡི་བཏགས་པ་ལ་མ་ལྟོས་པ་ཟེར་ལབ་འོང་དུས་མི་དེ་བདེན་པར་གྲུབ་པ་རེད་ལབ་རོ། ང་ཚོ་མི་དེ་བདེན་པར་གྲུབ་པ་རེད་ཟེར་ལབ་རོ། མི་དེ་བདེན་པར་གྲུབ་པ་ཡིན་ན་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་ངོས་ནས་གྲུབ་པ་ཡིན་དགོས་རོ་ཟེར་ལབ་རོ། ད་ལྟ་དེ་བདེན་པར་གྲུབ་པའི་གི་ཚིག་དེ་རེད་བ། འོ་འདི་རེད་ལབ་རོ། ཨ་ནི་སྒྲ་ཡི་བཏགས་པ་ལ་ལྟོས་གི་མ་རེད་ཟེར་ན་ལྟོས་གི་མ་རེད་ཟེར་ལབ་རོ། ག་རེ་བྱས་ནས་ལྟོས་གི་མ་རེད་ཟེར་ན། ཕ་ཇོ་སྨྲ་ཤེས་དོན་གོ་བ་ལ་མི་ཟེར་ཡི་གེ་མི་གཉིས་བཏགས་དགོས་ཡ་ཡོད་མ་རེད། ཁོ་རང་ངོས་ནས་མི་གྲུབ་ཏུ་ཡོད་རེད་ཟེར་ལབ་རོ། ཁོ་རང་ངོས་ནས་མི་ཟེར་བཙལ་བ་ཡིན་ན་རག་ཡ་ཡོད་རེད་ཟེར་ལབ་རོ། ཀྱེ་ཀྱེ། རྟོག་པས་གི་བཏགས་ཟེར་དུས་སེམས་ཀྱི་བཟོ་བྱེད། དེ་ལ་མི་རེད་བསམ་ནས་སེམས་ཀྱི་ཅིག་བཟོ་བཅོས་དང་འོ་འདྲ་དགོས་ཡ་ཡོད་མ་རེད། བཙལ་ན་མི་རག་ཡ་ཡོད་རེད་ཟེར་ལབ། སྨྲ་ཤེས་དོན་གོ་བ་མི་ཡི་རིགས་གནས་པ་ཟེར་ལབ་འོང་དུས་སྨྲ་ཤེས་དོན་གོ་བའི་སྟེང་དུ་མི་རག་ཡ་ཡོད་རེད་ཟེར་ལབ། ཡི་གེ་མི་གཉིས་སེམས་བཟོ་དགོས་ཡ་ཡོད་མ་རེད། ཡི་གེ་མི་གཉིས་ཁ་ཡི་བཟོ་དགོས་ཡ་ཡོད་མ་རེད་ཟེར་ལབ། མདོ་སྡེ་པས། བཙལ་ན་རག་ཡ་ཡོད་རེད་ཟེར་ལབ་རེད། གོ་ར་སོང་། རྒན་ལགས། ད་ལྟ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལ་ད་ལྟ་རྒན་ལགས་ཀྱིས་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་རྒྱུ་ཡོད་པ་གསུངས་སོ། ཨ་ནི་འདི་དང་ད་ལྟ་དོན་དམ་བདེན་པའི་མཚན་ཉིད་དེ་གཅིག་པ་བཞག་ན་འགྲིག་རེད། གཅིག་པ་རེད་གོ་གི་འདུག་དོན་དམ་བདེན་པ་དང་འདི་གཉིས་ཏོག་ཙམ་འདྲ་གི་མ་རེད། ནམ་མཁའ་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་ཡོད་རེད་ཟེར་ལབ་རེད། ནམ་མཁའ། མདོ་སྡེ་པས། རྙེད་ཡ་ཡོད་རེད་ཟེར་ལབ། དོན་དམ་བདེན་པ་མ་རེད་ཟེར་ལབ་ཁོང་ཚོ། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར། དོན་དམ་བདེན་པའི་མཚན་ཉིད་ལབ་སོང་། རེད། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར། རིག་པའི་རང་ངོས་ནས་གྲུབ་པའི་རིག་པའི་སྤྱི་གཟུགས་དེ་ཡོད་རེད། འོ་དེ་ཡི་འོང་དུས་སྒྲ་དང་རྟོག་པའི་གི་བཏགས་པ་ཙམ་རེད་ཟེར་ལབ་རེད་ནམ་མཁའ། ཨ་ནི་ཡིན་ནའི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་རེད། རང་གི་མཚན་ཉིད་གྲུབ་ཏུ་ཡོད་རེད་ཟེར་ལབ་རེད། དེ་རེད། རང་གི་མཚན་ཉིད་གྲུབ་ཟེར་དུས་ཁོ་རྩ་ནས་ཅིག་རག་ཡ་ཡོད་རེད་ཟེར་ལབ་རེད་ནམ་མཁའ་ཟེར་བ་ཅིག་ཨ་ནི་དོན་བྱེད་ནུས་མི། དོན་བྱེད་ནུས་ཀྱི་མ་རེད་དེ་བཙལ་ན་རྙེད་ཡོད་རེད་རྙེད་ཀྱི་རེད། ཨོ་དེ་རེད་དེ། ཨ་ནི། ངས་དེ་བཞག་ད་དེ། རྒན་ལགས་ཁ་སང་འདི་འདྲ་འདྲ་ཞིག་ལབ་རེད། ག་རེ་དེ་མཚན་ན། རང་མཚན་ཡིན་ན་རང་གི་མཚན་ཉིད་གྲུབ་པ་ཡིན་པ་ཁྱབ་ལབ་རེད། ཡང་རང་མཚན་རང་གི་མཚན་ཉིད་གྲུབ་པ་ཡིན་ན་རང་མཚན་ཡིན་པ་ཁྱབ་ལབ་རེད། རང་མཚན་ཡིན་ན་རང་གི་མཚན་ཉིད་གྲུབ་པ་ཡིན་པས་ཁྱབ། རང་གི་མཚན་ཉིད་གྲུབ་པ་ཡིན་ན་རང་མཚན་ཡིན་དགོས་མ་རེད། ནམ་མཁའ་ཆོས་ཅན། ལགས་ལགས་ལགས་ལགས། ད་འདི་ཐོ་ཞིག་བྲིས་པ་དང་ལགས་སོ་ཅི་ལ། ད་ག་བ་ལས་སོ། ཡང་ཡང་འགྲོ་ཚར་ཞིག་ད་དེ་བྱེད་རོགས། བུམ་པ་དང་། དོན་དམ་པར་དོན་བྱེད་མི་ནུས་པའི་ཆོས། ད་དེ་གཅིག་པ་རོགས། དེ་ཨོ་པོ་ཛི་ཊི་རེད་དོ། ད་ནི་དེ་དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར་བ་དེ། ཨ་ནི་དོན་དམ་བདེན་པའི་མཚན་ཉིད་ལ་ཡོང་དུས་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ། རང་མཚན་གྱི་མཚན་ཉིད་ལ་ཟེར་དུས་ད་སྤྱི་མཚན་གྱི་མཚན་ཉིད་ལབ་རེད་རོ། དེའི་ལོག་ཕྱོགས་ཏག་ཏག་ལབ་རེད། སྤྱི་མཚན་གྱི་མཚན་ཉིད། གཅིག་དེ་དོན་དམ་པར་དོན་བྱེད་ནུས་པའི་ཆོས་དེ་རང་མཚན་མཚན་ཉིད་ཡིན་ན། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་སྤྱི་མཚན་གྱི་མཚན་ཉིད་རེད་ཟེར་བ། སྤྱི་མཚན་ཟེར་ལ་ཨོ་པོ་ཛི་ཊི། ད་མཚན་གཞི་ནི་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ། ནམ་མཁའ་དེ་ད་སྤྱི་མཚན་རེད། ད་ཁོ་དོན་བྱེད་ཀྱི་མ་རེད་ཟེར་ལབ་པ་རེད་རོ། ད་ཁོ་ག་རེ་ཟེར་ན་འབྲས་བུ་སྐྱེད་པའི་བྱ་བ་བྱེད་ཀྱི་མ་རེད། ནམ་མཁའི་གི་འབྲས་བུ་རེད་ཟེར་ལབ་ཡ་ཡོད་མ་རེད་བ། ད་ནམ་མཁའི་གི་འབྲས་བུ་འདི་རེད་ཤག་ལབ་ཡ་ཡོད་མ་རེད་བ། འོ་དེ་བྱེད་དུས་ཨ་ནི་སྤྱི་མཚན་རེད་ཟེར། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ། སྤྱི་དང་བྱེ་བྲག་ད་འདི་འདྲའི་ཐ་སྙད་ཅིག་ཡོད་རེད་ད། རང་མཚན་དང་སྤྱི་མཚན་ཟེར་བའི་གི་ཐ་སྙད་ཅིག་ཡོད་རེད། དེ་ཧ་གོ་སོང་བས་ཟེར་རོ། རང་མཚན་དངོས་པོ་དོན་གཅིག་སྤྱི་མཚན་རྟག་པ་དོན་གཅིག་སྤྱི་མཚན་རྟག་པ་དོན་གཅིག་ཧ་གོ་སོང་། རང་མཚན་མི་རྟག་པ་དོན་གཅིག་སྤྱི་མཚན་རྟག་པ་དོན་གཅིག་ད་ཡང་སྤྱི་དང་བྱེ་བྲག་ཟེར་བའི་གི་ཐ་སྙད་ཅིག་སླེབས་ཀྱི་རེད་ད་ཟེར། ནམ་རྒྱུན་དཔེ་ཆའི་ནང་ལ་སྤྱི་དང་བྱེ་བྲག་ཟེར་བ་ཅིག་སྤྱི་དང་བྱེ་བྲག་ཟེར་བ་ཅིག་ཐ་སྙད་ཅིག་སླེབས་ཀྱི་རེད་ད། ད་དེ་ཡང་གཅིག་དང་ཐ་དད་ཞེས་པའི་གི་ཐ་སྙད་ཅིག་སླེབས་རེད། སྤྱི་དང་བྱེ་བྲག་ཟེར་བ་དེ་ག་འདྲས་ཅིག་བཞག་དགོས་རེད་ཡ། ཁྱོད་ཚོ་ཅིག་ལོབས་ཏེ་སྤྱི་དང་བྱེ་བྲག་ཟེར་དུས་ཨེག་ཛམ་པལ་འདྲ་བོ་ཅིག་བཞག་ན་སྤྱི་ཟེར་བ་དེ་འདི་འདྲས་ཅིག་རེད། བྱེ་བྲག་ཟེར་བ་དེ་འདི་རེད་ཟེར་དུས་ད་འདི་ངེད་ཚོ་སྤྱི་ཚོགས་ནང་ལ་བེད་སྤྱོད་ཞེ་པོ་གཏོང་རེད་རོ། ཡ་ཁྱོད་ཚོ་ཅིག་ལོབས་ཏེ་སྤྱི་དང་བྱེ་བྲག་མཚན་གཞི་བཞག་ན་ག་འདྲས་བཞག་སྤྱི་བྱེ་བྲག་གི་ཤེས་ལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཟེར་དུས། སྤྱིར་བཏང་གི་སྡུག་བསྔལ་ཅིག་ཨ་ནི་འཁོར་བའི་ནང་དུད་འགྲོ་གི་སྡུག་བསྔལ་གང་ཡིན་མིན་དང་དམྱལ་བ་གི་སྡུག་བསྔལ་གང་ཡིན་དེ་ཚོ་བྱེ་བྲག་གི་སྡུག་བསྔལ། ད་རེད། ག་རེ་ཟེར་ན། ང་ཚོ་དེ་ཡོད། ང་ཚོ་སྤྱིར་བཏང་གི་འཁོར་བ་སྤྱི་ཡི་སྡུག་བསྔལ་མྱོང་བསྡད་པ་གཅིག་པ་རེད་རོ། ཨ་ནི་སོ་སོ་ལ་དམིགས་བསལ་གྱི་དཀའ་ངལ་ཅིག་ཡོད་པ་ཡིན་ན་མི་གཞན་ལ་མེད་པའི་དཀའ་ངལ་ཅིག་ཡོད་ན་བྱེ་བྲག་གི་སྡུག་བསྔལ་རེད་རོ། སོ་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 བྱེ་བྲག་གི་སྡུག་བསྔལ་རེད། ཨ་ནི་འཁོར་བ་སྤྱི་ཡི་སྡུག་བསྔལ་མྱོང་དགོས་པ་གཅིག་པ་རེད། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཁོ་རང་ཚོ་ལ་སྡུག་བསྔལ་རེ་རེ་ཡོད་པ་དེ་བྱེ་བྲག་གི་སྡུག་བསྔལ་རེད་རོ། ཁོ་རང་ཚོ་ཁོ་རང་ཚོ། ད་དེ་ལས་གཞན་པའི་གི་དེ་ལ་ང་ཚོ་སྤྱི་དང་བྱེ་བྲག་ཟེར་བ་ཡང་ཐ་སྙད་འདི་འདྲ་ཅིག་རྒྱག་ཡ་ཡོད་རེད་རོ། ནམ་རྒྱུན་སྤྱི་དང་བྱེ་བྲག་ཟེར་བ་དཔེ་ཆའི་སྐོར་ལ། ང་ཚོ་ད་བྱེ་བྲག་རེ་རེ་ལ་གཅིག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 ་གལ་མི་འདུག་སྤྱི་ལ་དཀའ་ངལ་འཕྲད་ན་སྡུག་འདུག་ཟེར་ལབ་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་དུས་སྤྱི་ལ་གནོད་པ་ཡིན་ན་ང་ཚོ་དཔེ་གནོད་འདུག་བྱེ་བྲག་མི་གི་རེ་རེ་ཡིན་ན་ཨོ་ཙི་རེད་ཟེར་ལབ་མི་འདུག་འོ་དེའི་ཐ་སྙད་དེ་ཚོ་རྒྱག་ཡོང་རེད་རོ་ནམ་རྒྱུན། ཨ་ནི་འོ་དེ་འདྲ་རེད། དཔེར་ན་ང་ལྟ་བུ་བྱས་པ་ཡིན་ན་བོད་པའི་བྱེ་བྲག་རེད་ཟེར་ལབ་རེད་རོ། སྤྱི་དང་བྱེ་བྲག་བརྩི་དུས་འདི་འདྲས་བརྩི། ང་བོད་པ་ཡིན། ང་བོད་པ་དང་ངོ་བོ་གཅིག་ཡིན། ང་མ་ཡིན་པའི་བོད་པ་མང་པོ་ཡོད་པའི་ཆེད་ཟེར་ལབ་རེད། སྤྱི་དང་བྱེ་བྲག་ཟེར་དུས་གསུམ་བརྩི་ཡག་ཡོད། ད་ཁོ་སྤྱི་དང་བྱེ་བྲག་ཟེར་བ་ཐ་སྙད་ཚང་དགོས་ཡག་དེ་འདྲའི་རིགས་ཀྱི་ཡོད་རེད། རེད་བ། ད་ཡིན་ན་ཡང་ཁོ་ཁྱབ་ཆེ་ཆུང་གི་སྟེང་ནས་དེ་འདྲས་ཀྱི་ལབ་བཞག་ན་འགྲིག་གཅིག་དང་ཐ་དད་ཟེར་བ་དེའི་མཚན་གཞི་བཞག་ན་ག་འདྲས་བཞག་ཡ། གཅིག་དང་ཐ་དད་ཟེར་ཐ་སྙད་ཅིག་ཡོད་རེད། དེའི་ཐ་སྙད་དེའི་མཚན་གཞི་བཞག་ན། ཨེག་ཛམ་པལ་རེ་རེ་བཞག་སྟེ་གཅིག་དང་ཐ་དད་ཟེར་བ་དེ་ག་འདྲ་བཞག་སུས་བཞག་ན་འགྲིག་ཁྱོད་ཚོས་བཞག་ད། སོ་སོ་བསམ་ཚུལ་བཞག་ད། ཁྱོད་ཚིག་ལབ་པར་ད་འདི་ཚོ། གཅིག་དང་གཅིག་མ་ཡིན་པ་ལབ་ན་འདྲ། གཅིག་དང་ཐ་དད་ཟེར་ལབ་དང་འདི་གཅིག་རེད། འདི་ཐ་དད་རེད་ཟེར་གཅིག་གཉིས་བཞག་ད། ཨེག་ཛམ་པལ་འདྲ་བོ། སོ་སོ་དང་སོ་སོ་མ་ཡིན་པའི་མི་གཞན་པ་བཞག་ན་འགྲིག་རེད། དཔེར་ན་རེད་ད། དཔེར་ན་འདི་རེད་རོ། ང་ལྟ་བུ་ཡིན་ན་ང་མི་གཅིག་ལ་ཁེ་ཧང་སོང་ཡ་མི་འདུག་ཟེར་ལབ་འདུག་དེ་ལབ་རོགས་ག་ཚོ་མི་གཅིག་གཅིག་ལ་གཅིག་རོགས་རོགས་ད་ཁོ་གཅིག་རོགས། ཐ་དད་ཟེར་དུས་ཐ་དད་ཀྱི་མཚན་ཉིད་བཞག་ན། གཅིག་ལས་མང་བ་དེ་ལ་ད་ཐ་དད་ཆགས་འགྲོ་རེད། མི་གཉིས་ཡོད་ན་ཐ་དད་རེད། དཔེར་ན། བཀྲ་ཤིས་དང་དོན་གྲུབ་གཉིས་ཐ་དད་རེད། ག་རེ་ཟེར་ན་ཁོ་རང་གཉིས་ཁ་ཁ་རེད་བ། སོ་སོ་བའི་ཆོས་ཐ་དད་ཀྱི་མཚན་ཉིད་ཟེར་ལབ་རེད། རོ། སོ་སོ་བའི་ཆོས་ཐ་དད་ཀྱི་མཚན་ཉིད་ལབ་རེད། བཀྲ་ཤིས་དང་དོན་གྲུབ། ཁང་པ་དང་ཤིང་སྡོང་དེ་ཚོ་གང་ག་ཐ་དད་རེད་བ། རོ། ཤིང་སྡོང་ཁང་པ་མ་རེད། ཁང་པ་ཤིང་སྡོང་མ་རེད་རོ། ཐ་དད་རེད་བ། དེ་ཚོ་གང་ག་དེ་འདྲས་ཅིག་བྱ་ཡ་རེད་རོ། འགལ་བ་དང་འབྲེལ་བ་ཟེར་གཉིས་ཡོད་རེད་ཟེར། ཐ་སྙད་གཉིས། འགལ་བ་ཟེར་བ་དེ་ཨེག་ཛམ་པལ་ག་འདྲས་བཞག་གི་རེད། དགེ་བ་དང་སྡིག་པ་གཉིས་འགལ་བ་ར། ཨོ་དེ་རེད། དགེ་བ་དང་སྡིག་པ་གཉིས་དེ་འགལ་བ་རེད་ཟེར་བ། ག་རེ་ཟེར་ན། དགེ་བ་དེ་སྡིག་པ་མ་རེད། སྡིག་པ་དེ་དགེ་བ་མ་རེད་ཟེར་བ། ད་ད་ལྟ་དེ་ཡང་འགལ་བ་དེ་འདྲས་བཞག་ན། ཤིང་སྡོང་དང་ཁང་པ་བཞག་ན་འགྲིག་གི་རེད། ཤིང་སྡོང་ཁང་པ་མ་རེད། ཁང་པ་ཤིང་སྡོང་མ་རེད། ཁོ་རང་གཉིས་འགལ་བ་རེད་རོ། གཅིག་གཅིག་མ་རེད། ཕར་ཕྱོགས་མ་རེད། ཚུར་ཕྱོགས་མ་རེད་རོ། བུ་དང་བུ་མོ་དེ་ག་རང་རེད་རོ། བུ་བུ་མོ་མ་རེད། བུ་མོ་བུ་མ་རེད། ཨ་ནི་རྟ་དང་གླང་། རྟ་དང་བ་ཕྱུགས་ཟེར་དེ་ཚོ་གང་ག་ག་རེ་བཞག་ན། འབྲེལ་བ་ཟེར་བ་དེ་ག་འདྲས་བཞག་ད། ད་ནམ་རྒྱུན་སྤྱི་ཚོགས་ཀྱི་སྐད་ཆ་རེད། འདི་ཚོ་འབྲེལ་བ་ཟེར་བ་དེ། ཨ་མ་དང་བུ་མོ་ནས་བཞག་འདི་ར། ཨ་མ་དང་བུ་མོ། རེད། ཨ་མ་དེ་བུ་མོ་ལ་འབྲེལ་བ་ཡོད་རེད་ཟེར་ལབ་རོ། ག་རེ་ཟེར་ན། བུ་མོ་དེ་ཨ་མ་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། རོ་ཡ། ད་ངེད་ཚོ་བོད་པ་ལ་འབྲེལ་བ་ཡོད་རེད་རོ། ག་རེ་ཟེར་ན། བོད་པ་དེ་དཀའ་ངལ་འཕྲད། ཨ་ནི་ཀྱེ་ཁྱོད་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་རོ། ང་ཚོ། འཛམ་གླིང་དེ་གོ་ལ་ཆུང་ཆུང་ཞེ་པོ་རེད། ད་ལྟ་ཤར་ཕྱོགས་ལ་དཀའ་ངལ་ཅིག་འཕྲད་འོང་ན་ནུབ་ཕྱོགས་ལ་དཀའ་ངལ་སླེབས་ཡོང་གི་རེད། ནུབ་ཕྱོགས་ལ་དཀའ་ངལ་འཕྲད་འོང་ན་ཤར་ཕྱོགས་དེ་དཀའ་ལས་སླེབས་ཡོང་གི་རེད། ཨིན་ཕེག་ཟེར་ཡག་ཅིག་འདུག་དམག་འཁྲུག་དེ་འདྲའི་ལངས་པ་ཡིན་ན་དཔེ་དཀའ་ངལ་འཕྲད་ཡོང་གི་རེད། ད་ང་ཚོ་བོད་པ་ལ་འབྲེལ་བ་ཆེན་པོ་ཞེ་པོ་ཡོད་རོ། བོད་པའི་གི་སྤྱི་ཚོགས་ཁོར་ཡུག་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ཅིག་བྱས་འོང་ན་ང་ཚོ་ལ་དངོས་ཤུགས་བརྒྱུད་གསུམ་ནས་དཀའ་ངལ་འཕྲད་འོང་ཡག་ཅིག་ཡོད་རེད། དེ་ཚོ་འབྲེལ་བ་རེད་རོ། ད་འབྲེལ་བ་ཟེར་བ་དེ་རེད། རྒན་ལགས། ད་ལྟ་གཅིག་དང་ཐ་དད་དེ། གཅིག་དེ་སོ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 ་ལ་བརྩིས་ནས་ཐ་དད་བཞག་དགོས་རེད། དེ་རྟག་པ་འོ་དེ་འདྲ་བཞག་དགོས་རེད། ད་དཔེར་ན། དངོས་པོ་གཅིག་རང་ཡིན་ཆོག་ཟེར་ན། དེ་གཅིག་རེད་ཐ་དད་རེད་ཟེར་ན་ག་ལབ་རེད། གཅིག་རེད། འོ་འདི་འདྲས་ར་བྱེད་ཡ་རེད་ད། འདི་འདྲས་བཞག་ནས། འདི་གཅིག་རེད་ཐ་དད་རེད་ཟེར་ན། ཐ་དད་རེད། འོ་གཉིས་འདུག་ད་རོ་ཐ་དད་རེད། ཨ་ནི་ཡང་འགལ་བ་དེ་ལ་གཅིག་པ་འདྲ་བོ་ཆགས་ས་ནི། འོ་འགལ་བ་དེ་ལ་ཐ་དད་དང་འགལ་བ་གཉིས་ཏོག་ཙམ་འདྲ་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ང་བོད་པ་དང་ཐ་དད་ཡིན་ཟེར་ལབ་གི་རེད། ཐ་དད་རོ། མིང་ཐ་དད་རོ། ག་རེ་ཟེར་ན། བོད་པ་ལབ་ན་ང་གོ་གི་མ་རེད་བ། ང་ལ་གོ་གི་མ་རེད་བ། བོད་པ་ལབ་ན་ང་ལ་གོ་གི་མ་རེད་བ། གོ་གི་རེད། ཉི་མ་དང་ཟླ་བ། དགེ་བཤེས་དང་བོད་པ་ར། མ་རེད། བོད་པ་ལབ་ན་ང་སུ་གཅིག་གོ་གི་མ་རེད་བ་ཡ། བསྟན་པ་མ་ཤེས་མཁན་བོད་པ་ཤེས་མཁན་ག་ཚོད་གོ་གི་རེད་བ། དགེ་བཤེས་ལགས། དགེ་བཤེས་ལགས། ཨིན་དེ་ལབ་ན་འགྲིག་གོ་རེད། ག་རེ་ད་མི་གཅིག་ལ་ད་མི་གཅིག་ལ་ར་ཡ་དཀའ་ངལ་ཡོད་བ་གཅིག་གྱུར་རེད་ར། མི་གཅིག་ལ་དཀའ་ངལ་ཡོད་རེད། ཚང་མ་ལ་ཡོད་གཅིག་གྱུར་བྱེད་ཡིན་ནི་བྱེད་ད་ག་རེ་ཐ་དད་ལས་དེ་ཡ་དཀའ་ངལ་ནང་ལོགས་ལ་དཀའ་ངལ་ཁག་ཁག་ཁག་ཡོད་ར་ཡ། མི་སོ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 ་ལ་དཀའ་ངལ་ཁག་ཁག་ཡོད་ར། འདི་དེ་ལབ་ན་འགྲིག་གི་ཡོད་རེད། ཨོ་དེ་འགྲིག་གོ་རེད། སྤྱིར་བཏང་ཐ་དད་ཟེར་བ་དེ་གི་ཐ་དད་ཟེར་བ་དེ། ཨོ། འགལ་བ་དེ་དེ་གི་གོ་མ། དགེ་བཤེས་ལགས། ཉི་མ་དང་ཟླ་བ་ལྟ་བུ་མ་རེད། ཐ་དད། ཉི་མ་དང་ཟླ་བ་གཉིས་དེ་ཐ་དད་རེད། འགལ་བ་རེད། ཡ་ཐ་དད་རེད། འགལ་བ་རེད་ཡ། འགལ་བ་རེད། ཐ་དད་རེད། འགལ་བ་རེད། ད་དཔེར་ན་ཨེ་འདྲས་ཀྱི་ཞག་དང་ངེད་ཀྱི། འདི་ཆགས་ཡོང་རེད་རུང་། ཅོག་ཙེ་དང་ཏྲེ་པོར་གཉིས་དེ་ཐ་དད་རེད་ལབ་པ་རེད། དེ་མ་རེད་ད། ཐ་དད་རེད་ལབ། གཅིག་པ་རེད། ཟེར་ན་ཨ་མཆོག་ལ་སྒྲ་གཉིས་གོ་འདུག་ཟེར། ཐ་དད་ཟེར་བ་དང་སྒྲ་ཐ་དད་ཡིན་པ་ཙམ་གྱིས་ཐ་དད་ཟེར་བ་རེད། གཉིས་རེད་འགྲོ་རེད་ཟེར་ལབ། ཁོ་ཨ་མཆོག་ནང་ལ་གཉིས་གོ་འདུག་ཟེར་ལབ། ད་དེ་གཉིས་འགལ་བ་རེད་ཟེར་ན་མ་རེད་ཟེར་ལབ། ཁོ་དོན་གཅིག་རེད་བ། འགལ་བ་ཆགས་ཡ་ཁོ་རང་ཡོད་མ་རེད། དོན་གཅིག་རེད་བ། ཅོག་ཙེ་ཟེར་ན་ཏྲེ་པོར་རེད། ཏྲེ་པོར་ཟེར་ན་ཅོག་ཙེ་རེད་བ། ཐ་དད་འདི་ད་སྒྲ་དང་དོན་དག་གཉིས་ཆ་ལ་ཁག་ཐ་དད་ཡོང་སྲིད་ཀྱི་ར། ད་ཉི་མ་དང་ཟླ་བ་ལབ་དུས་ཀ་ནི་འདི་སྒྲ་གི་ཐོག་ནས་ཐ་དད་རེད། དོན་གྱི་དོན་དག་ལ་གོ་ནས་ཀྱི་ཐ་དད་ཆགས་ཀྱི་ར། ཨོ་དེ་ཡོད་རེད། ཐ་དད་དེ་ལ་སྒྲ་དོན་གཉིས་ཀ་ཐ་དད་ཡིན་མཁན་ཡོད་རེད། སྒྲ་ཐ་དད་ཡིན་ལ་དོན་ཐ་དད་མ་ཡིན་མཁན་ཡོད་རེད། དཔེར་ན་དཔེ་ཆའི་ནང་ལ་འདི་འདྲས་བཞག་ཡོད་རེད། ཉི་མའི་གཉེན་དང་། ཨ་ནི་བུ་རམ་ཤིང་པ་དང་ཟེར་ཡང་འདྲ། ཤཱཀྱ་ཐུབ་པའི་མིང་དོན་གཅིག་དེ་ཚོ་བཞག་ཡོད་རེད། སྙན་ངག་ནང་ལོགས་ལ་དེ་ཚོ་ཐ་དད་རེད་ཟེར་ལབ་རེད། ཁོ་ག་རེ་ཟེར་ན་སྒྲ་ཐ་དད་རེད་དོ་ཟེར་ལབ་རེད། ཨ་མཆོག་ནང་ལ་ཁ་ཁ་གི་གོ་བ་ཡིན་ན་ཐ་དད་རེད་ཟེར་ལབ་རེད། དོན་ཐ་དད་མ་རེད་ཟེར་ལབ་རེད། དེ་ཚོ་དོན་གཅིག་རེད་ཟེར་ལབ་རེད། ཐ་དད་ལ། དོན་ཐ་དད་ཡིན་མཁན་དང་དོན་གཅིག་ཡིན་མཁན་དེ་འདྲ་ཡོད་རེད། ཐ་དད་ལ། ཐ་དད་ཟེར་བ་དེ། གཉིས་གོ་བ་ཙམ་གྱིས་ཐ་དད་ཆགས་ས་རེད། རྒན་ལགས་འདི་འགལ་བ་ལས་འདི་ལ། ད་རྦད་དེ་འབྲེལ་བ་མེད་ཀྱང་གོ་བ་རེད་ད། ཉི་མ་དང་ཟླ་བ་ནང་བཞིན། ཨ་ནི་ཉི་མ་དང་ཟླ་བ་གཉིས་དེ་ཐ་དད་བྱས་འགལ་བ་ཆགས་པ་རེད། འགལ་བ་ཆགས་པ་རེད། ཨ་ནི། རྒན་ལགས་འདི་དེ་ཅོག་ཙེ་དང་ཊེ་བལ་ཐ་དད་ཡིན་ལབ་ཀྱི་རེད། དེ་ལ་ཡིན་གཅིག་མིན་གཅིག་དེ་ལབ་དགོས་རེད། ཅོག་ཙེ་དང་ཊེ་བལ་སྒྲ་གི་ཐོག་ནས་ཐ་དད་ཡིན། དོན་གྱི་ཐོག་ནས་ཐ་དད་མེད་ལབ་ཡིན་གཅིག་ཡང་ཀོལ་ཨའུཊ་བྱེད་དགོས་རེད། ཡང་ཀོལ་ཨའུཊ་མ་བྱས་ནའི་འགྲིག་གི་རེད། ཨོ། ཐ་དད་ཡིན་ཟེར་ན་ཡིན་ལབ་ཡ་དང་པོ་ཁོ་རང་ལ། ཐ་དད་རེད་ཟེར་ན། ཡིན་གཅིག་མིན་གཅིག་ལབ་དགོས་མ་རེད། སྒྲ་གི་ཐོག་ནས་ཐ་དད་ཡིན་གྱི་ལབ་དགོས་མ་རེད། ལབ་དགོས་མ་རེད། ཨ་མཆོག་ནང་ལ་སྒྲ་གཉིས་གོ་ཚར་ན་ཐ་དད་ཡིན་ལབ་དགོས། ཐ་དད་ཡིན་པས་ཁྱབ་ལབ་དགོས་རེད། ཨ་ནི་དེ་ཆོས་ཅན་དོན་ཐ་དད་ཡིན་པར་ཐལ་ཟེར་ན་ཅིའི་ཕྱིར་ལབ་ཡ་རེད། ཡིན་པར་ཐལ་སྒྲ་ཐ་དད་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ལབ་ཡ་རེད། སྒྲ་ཐ་དད་ཡིན་ན་དོན་ཐ་དད་ཡིན་དགོས་མ་རེད། སྒྲ་ཐ་དད་ཡིན་ན་ཐ་དད་ཡིན་ལབ་དགོས་རེད། ལགས་ལགས་ལགས། ད་ཐ་དད་ལབ་དུས་ལ་བསམ་བློ་ཡག་པོ་ཅིག་བཏང་ནས་ལབ་ད་དོན་གཅིག་པོ་ཞིག་མིན་པ་ཞིག་སྒྲ་ཐོག་ནས་ཐ་དད་རེད་འདུག་མི་འདུག་ལབ་ནས་འདི་ཡི་བཞག་དགོས་དང་ནམ་རྒྱུན་སྐད་བཤད་དུས་ཙམ་པ་ལ་སྒྲ་གི་ཐོག་ནས་ཐ་དད་ད་བསམ་བློ་འཁོར་མ་རེད། གཅིག་པ་རེད་ལབ་ཀྱི་རེད་ད། དེ་རེད། གནད་འགག་དེ་རེད། ནམ་རྒྱུན་དཔེ་ཆའི་ནང་ལ་མ་ལབ་ན་སྤྱི་ཚོགས་ནང་ལ། ད་དེ་ཤཱཀྱ་ཐུབ་པ་དང་ཉི་མའི་གཉེན་ཐ་དད་རེད། ད་ཆོ་ག་ཡོད་རེད་ལབ་རོགས། དེ་ད་ཆོ་ག་ཡོད་རེད་གཅིག་པ་རོགས། ཅོག་ཙེ་དང་ཊེ་བལ་གཉིས་ཐ་དད་རེད། ད་ཆོ་ག་ཡོད་རེད་དེ་གཉིས་གཅིག་པ་རོགས་ལབ་རོགས། ལབ་རོགས་ལབ་རོགས། ལབ་རོགས་ལབ་དུས་ངེད་ཚོ་ག་རེ་གོ་གི་འདུག་དོན་གཅིག་རེད་ལབ་རོགས། དཔེ་ཆའི་ཐ་སྙད་བྱས་ན་དོན་གཅིག་རེད་ལབ་རོགས། ཨ་ནི་མིང་ཁ་ཁ་ཡོད་པ་ཡིན་ཙང་དཔེ་ཆའི་ནང་ལོགས་བྱས་ན་ཐ་དད་ལབ་དེ་ལ། ལགས་ལགས་ལགས། ཐུགས་རྗེ་ཆེ་གནང་། རྒན་ལགས། དགོངས་དག་ཆེ་བ། འགལ་བ་འདི་ལ་ཡིན་གཅིག་མིན་གཅིག་ཀོན་ཊྲ་ཌིཀ་བྱེད་དགོས་མ་རེད་པས། ཀོན་ཊྲ་ཌིཀ་བྱེད་དགོས་རེད། བྱས་ཨ་ནི་ཤིང་སྡོང་དང་ཁང་པ་གཉིས་ལ་འགལ་བ་ལབ་ནས་བཞག་ན་ཁོ་གཉིས་ཀོན་ཊྲ་ཌིཀ་བྱེད་ཀྱི་མི་འདུག་ཨ། ཉི་མ་དང་། དེ་འདྲ་བོ་དེ་འདྲ་བོ་ལགས་སོ། ད་རིག་པ་ཚ་བོ་ལ་ཡ་ཀྱེ་ཞོག་ཏུ་ཆུ་རོགས་གི། ཤིང་སྡོང་རེད་དེ་ག་ཁང་པ་རེད་དེ་ག་ཅིག་ཞོག་ད། ཀོན་ཊྲ་ཌིཀ་མ་ཡིན་ན། མ་རེད། ད་ལྟ་འདི་ཚ་བོ་དང་གྲང་མོ་གཉིས་འགལ་བ་རེད་བ། འགལ་བ་རེད། ཨ་ནི་ཉི་མའི་གུང་དང་ཌེ་ཊའིམ་དང་ནའིཊ་ཊའིམ་གཉིས་འགལ་བ་རེད་བ། རེད། འོ་འདི་འདྲ་འདྲ་བོ་ཅིག་དེ་དགོས་མ་རེད། དགོས་མ་རེད། གཅིག་པ་མེད་ན་འགྲིག་གོ་ར་གི་ལ། ཏག་ཏག་ས་ཞེ་པོ་གཏོང་རེད་མི་དེ་ཚོ། ད་མི་དེ་ཚོ་ལས་རྒྱག་ཁག་པོ་ཞེ་པོ་བཟོ་རེད། དེ། དཔེ་ཆའི་ནང་ལ་ཐ་སྙད་ད་ག་རང་རེད། ཡིན་ན་ཡང་རྟགས་གསལ་གཏོང་དུས་སྐྱ་སེང་པོ་ཞེ་པོ་ཡོད་རེད། ཁྱོད་རང་གི་རྒན་དང་ཁྱོད་རང་གཉིས་འགལ་བ་ཡིན་པར་ཐལ་ལབ་རེད། འདི་ལབ་དགོས་རེད། བ་ལ་རོ་ལ་རེད། ཨ་ནི། ཨ་ལས་ཁྱོད་རང་གཉིས་འབྲེལ་བ་ཡོད་མ་རེད་ལབ་རེད། དགེ་རྒན་དང་དགེ་ཕྲུག་གཉིས་འབྲེལ་བ་མེད་ཀྱང་དགེ་ཕྲུག་འདྲ་ཡོད་རེད་པས་ལབ་རེད། ད་རྟགས་གསལ་གཏོང་དུས་ཀྱག་ཀྱག་ཅིག་དཔེ་ཆའི་ནང་ལ་ལབ་པ་ཡིན་ན། རྒན་དང་དགེ་ཕྲུག་གཉིས་འགལ་བ་རེད། འགལ་བ་ཡིན་མ་ལ་རོ་ལ་རེད། ཁོ་རང་གི་དགེ་རྒན་རེད་དེ་ག་ཁོ་རང་དགེ་ཕྲུག་རེད་དེ་ག་ཡོད་མ་རེད་བ། ཡོད་མ་རེད། དེ་ཡིན་དུས། དཔེར་ན། ངའི་དགེ་རྒན་བཀྲ་ཤིས་ཟེར་བ་བྱུང་ན། བཀྲ་ཤིས་དང་ངེད་གཉིས་འགལ་བ་རེད། ག་ཅི་ནས་འགལ་བ་རེད་ཟེར་ན། བཀྲ་ཤིས་ང་མ་རེད། ང་བཀྲ་ཤིས་མ་རེད་ལབ་ཡ་རེད། དོ་དག་དོ་དག་དཔེ་ཆའི་ནང་ལ་འགྲོ་ཐོག་ཅིག་ཡོད་རོ། ད་རོ་རེད། ད་རོ་གི་འགལ་བ་ཆགས་ཚར་རེད། ད་དེ་རྟགས་གསལ་གཏོང་འོང་དུས་རྒན་བཀྲ་ཤིས་དང་ཁྱོད་རང་གཉིས་འགལ་བ་ཡིན་པར་ཐལ་ཟེར་ལབ་རེད། འདོད་ཟེར་ལབ་རེད། ཡིན་ཏེ་ཟེར་ན། ཐ་དད་གང་ཞིག་གཉིས་ཀ་ཡིན་མཁན་གྱི་མེད་པའི་ཕྱིར་ཟེར་ལབ་པ་རེད། མཚན་ཉིད་དེ་རེད། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཕྱོགས་དེ་འགལ་བའི་མཚན་ཉིད་ཟེར་ལབ་རེད། ཐ་དད་གང་ཞིག་གཉིས་ཀ་ཡིན་མཁན་གྱི་བཞག་ཡ་མེད་པའི་ཕྱིར་ཟེར་ལབ་པ་རེད། ད་འགལ་བ་ཡིན། འགལ་བའི་མཚན་ཉིད་དེ་རེད། ད་དེ་བཞག་ཡོང་དུས་ད་མི་དེ་ཚོ་ཀྱག་ཀྱག་ལབ་ཀྱི། རྒན་བཀྲ་ཤིས་དང་ཁྱོད་རང་གཉིས་འགལ་བ་ཡིན་པར་ཐལ་ཟེར་འདོད་ཟེར་ལབ། རྒན་བཀྲ་ཤིས་དང་ཁྱོད་རང་གཉིས་འབྲེལ་བ་མེད་པར་ཐལ་ཟེར་ལབ་རེད། འདོད་ཟེར་ལབ་དགོས་པ་ཅིག་རེད། དཔེ་ཆའི་ཐ་སྙད་བྱས་པ་ཡིན་ན། དེ་འདྲའི་དགེ་ཕྲུག་ཁྱད་མཚར་བྱུང་ཟེར། དགེ་རྒན་དང་འབྲེལ་བ་ཁྱོན་ནས་མེད་ཀྱང་དེ་འདྲའི་བྱུང་ཟེར་ཁ་ཐོག་ཏོག་དེ་འདྲའི་བྱས་རེད། ཡིན་ན་ཐོག་ལ་ལན་དེ་རྒྱབ་དགོས་རེད། དཔེ་ཆའི་ཐ་སྙད་ད་ག་རང་རེད། དགེ་བཤེས་ལགས། ཨ་ནི་འདི་ཡང་འདི་འགལ་བ་ལབ་འདི་ཨོ་པོ་སིཊ་གཅིག་པུ་ལ་གོ་གོ་མ་ར། ད་འདི་གོ་གི་མ་རེད། གཅིག་པ་མིན་རྒྱུ་ཅིག་ལ་གོ་གོ་ར། ད་གཅིག་པ་མིན་རྒྱུ་ཅིག་ལ། འདི་གཉིས་འགལ་བ་རེད། འདི་གཉིས་དེ་འགལ་བ་ཆགས་བསྡད་ཡོད་རེད། ཅོག་ཙེ་དང་མིག་ཤེལ་དང་སྨྱུ་གུ་གཉིས་དེ་འགལ་བ་ཆགས་བསྡད་ཡོད་རེད། ཨ་ནི་ངའི་གི་མཛུབ་གཉིས་དེ་འགལ་བ་རེད། འདི་གཉིས་དེ། གཅིག་པ་མ་རེད། འདི་འདི་མ་རེད། འདི་འདི་མ་རེད། ཨ་ནི། མ་ཡིན། ཁོ་རང་གཉིས་ཀ་ཡིན་མཁན་ཅིག་བཞག་ཡ་ཡོད་མ་རེད། ཁོ་རང་གཉིས་ཀ་ཡིན་མཁན་ཅིག་བཞག་ཡ་མེད་དུས་འགལ་བ་ཆགས་ཚར། ད་དགེ་བཤེས་ལགས། ཨ་ནི་ར་ཡ་ད་འདི་འདི་ཡོད་ར། འགའ་ཤས་འགའ་ཤས་བེད་ཁོ་ར་ད་ག་རེ་ཚེམ་དྲུབ་འགྲོ་ཡིན་ན་ར་ཡ་གདོང་པ་གཅིག་པ་གཅིག་རྐྱང་ཡོད་ར། ཨའི་ཌེན་ཊི་ཀལ་ཟེར་ད་སྐུ་ཉིད་གཅིག་པ་རེད་ལབ་ན་ཡོད་ར་ཡ། ད་དེ་ཕྱི་གི་རྣམ་པ་དངོས་གནས་གཅིག་པ་གཅིག་རྐྱང་རེད། ཡིན་ནའི་མི་ཡི་བསམ་བློ་བཏང་སྟངས་དེ་ཚང་མ་ཁ་ཁ་ར་ཡ། འོ་འདི་ལ་ག་ནི་རེད། ད་འགལ་བ་ར། འགལ་བ་རེད། ཚིག་གྲོགས་སྔ་མ་ཡིན་མཁན་ཕྱི་མ་ཡིན་མཁན་ཡོད་མ་རེད། ཕྱི་མ་ཡིན་མཁན་སྔ་མ་ཡིན་མཁན་ཡོད་མ་རེད། རྒན་ལགས་ཀྱི་དཔེ་མཚོན་འདི་ལ་ད་ནི་འབྲེལ་བ་ད་ལུང་གི་འགལ་བ་ལབ་ན་ད་ཚང་མར་བཞག་ནི་འགལ་བ་རེད། མ་རེད། ད་འགལ་བ་མ་ཡིན་པ་ག་རེ་ཟེར་ན་ཅོག་ཙེ་དང་དྲེད་པོ་གཉིས་འགལ་བ་མ་རེད། ང་དང་བོད་པ་འགལ་བ་མ་རེད། ག་རེ་ཟེར་ན། རྒན་ལགས་སྔོན་ལ་འདི་འབྲེལ་བ་དེ་ལ་འདི་བཞག་སོང་། མ་དང་བུ་མོ། ཨ་ནི་མ་དང་བུ་མོ་ཡང་ཁ་ཁ་ཐ་དད་རེད་བ། མ་དང་བུ་མོ་གཉིས་འགལ་བ་རེད། འགལ་བ་རེད། འབྲེལ་བ་མ་རེད་བ་ཨ་ནི། འབྲེལ་བ་ཡོད་རེད། འགལ་བ་རེད་ཁོ་གཉིས། ཁོ་གཉིས་འགལ་བ་རེད། འབྲེལ་བ་ཡོད་རེད། འོ་དེ་ག་རེད་ཨོ། ཨ་ནི་འགལ་བ་ཡིན་པ་དང་འབྲེལ་བ་ཡིན་པ་ཁྱབ་ཀྱི་རེད་ཨ་ནི། འགལ་བ། ཆ་ཡ་ཡོད་རེད། ཆ་སྲིད་པ་རེད། ཆ་ཡ་ཡོད་རེད། ཆ་ཡ་ཡོད་རེད། ལན་མ་དང་རྒན་ལགས་དེ་ངས་རྟགས་གསལ་བཏང་དུས་ཙམ་པ་ལ་དགེ་རྒན་དང་འགལ་བ་རེད་ལ། འགལ་བ་ཡིན་ན་འདོད་ལ་རོ། དགེ་ཕྲུག་དགེ་རྒན་དང་དགེ་ཕྲུག་ཨ་ནི་འདོད་ན་ཨ་ནི་འབྲེལ་བ་མ་རེད་ལབ་ན་འབྲེལ་བ་མེད་ལབ་མ་རེད། དེ་རེད་ད། འབྲེལ་བ་དེ་ལ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། བདག་སྐྱེས་ཀྱི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཟེར་གཉིས་ཡོད་རེད། བདག་སྐྱེས་ཀྱི་འབྲེལ་བ་ཟེར་དུས་ཁོ་རང་གཉིས་གཉིས་ཀ་ཡིན་མཁན་ཅིག་བཞག་ཡ་ཡོད་སྐོར། དགེ་རྒན་དང་དགེ་རྒན་བཀྲ་ཤིས་དང་དགེ་ཕྲུག་གཉིས་གཉིས་ཀ་ཡིན་མཁན་བཞག་ཡ་ཡོད་མ་རེད། བདག་སྐྱེས་ཀྱི་འབྲེལ་བ་དེ་ཡོད་མ་རེད། དེ་བྱུང་གི་འབྲེལ་བ་ཟེར་དུས་ཨ་མ་ལས་བུ་མོ་བྱུང་ཡོད་རེད། དགེ་རྒན་ལས་དགེ་ཕྲུག་དེ་བྱུང་ཡོད་མ་རེད་བ། དེའི་འབྲེལ་བ་དེ་ཡོད་མ་རེད། ཨ་ནི་འབྲེལ་མེད་ཆགས་འགྲོ་གི་རེད་དེ། འབྲེལ་བ་ལ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། རྒན་ལགས། བྱས་ན་འགལ་བ་ཡིན་ན་ཐ་དད་ཡིན་པས་ཁྱབ་ར། ཐ་དད་ཡིན་པས་ཁྱབ་ར། ཡིན་ནའི་ཐ་དད་ཡིན་ན་འགལ་བ་ཡིན་པས་ཁྱབ་ཡོད་མ་ར། ཁྱབ་ཡོད་མ་རེད། ད་དཔེར་ན་དེ་འདྲས་རོ། ང་དང་བོད་པ་ཐ་དད་ཡིན་ལབ་རེད། ང་དང་བོད་པ་འབྲེལ་བ་ཡོད་ལབ་རེད། ག་འདྲའི་འབྲེལ་བ་ཡོད་ཟེར་ན། ང་བོད་པ་རེད་ལབ་རེད། རོ། ང་བོད་པ་རེད་བ། ཨ་ནི་བདག་སྐྱེས་ཀྱི་འབྲེལ་བ་ཡོད་རེད། ང་བོད་པ་རེད། ང་བོད་པ་དང་བདག་ཉིད་གཅིག་རེད། ང་མ་ཡིན་པའི་བོད་པ་དུ་མ་ཡོད་པས་ཁྱད་སུ་སླ་བར་སྤྱི་བྱེ་བྲག་ཟེར་བ་དེ་བརྩི་ཡོང་རེད། འབྲེལ་བ་ཡོད་རེད། ང་དང་བོད་པ་གཉིས་དེ་འབྲེལ་བ་ཡོད་རེད། ཐ་དད་རེད། འབྲེལ་བ་ཡོད་རེད། འགལ་བ་མ་རེད། རོ། ང་དང་མི་གཉིས་ཟེར་ན་འགྲིག་གི་རེད་ད། ད་དེའི་འོག་ཏུ་གཅིག་འགྲོ་ན། ཚིག་གཅིག་ཟེར། ད། དེ་ལ་འདི་ཆོས་ཚིག་ནང་ལ་འདི་གོ་བ་ལེན་སྟངས་དང་འཇིག་རྟེན་གྱི་གོ་བ་ལེན་སྟངས་འདི་ཁག་ཁག་ཞུ་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ད་དེ། འདི་ཡིན་གྱི་རེད་བ། ད་ང་ཚོ་དང་པོ་དང་པོ་སྔོན་མ་ལས་ད་ཀྱི་ཆོས་དེ་རྒྱ་གར་ནས་ཚུར་འབྱོར་ཆོག་རེད་བ། རྒྱ་གར་ནས་ཚུར་འབྱོར་ཆོག་རེད་བ། སྐབས་དེ་དུས་ཀྱི་ད་བོད་པའི་སྐད་ད་ཕལ་ཆེར་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡོད་མེད་འགྲོ། ཕལ་ཆེར་ཕལ་ཆེར། དེ་ནས་མར་དེ་སྐད་དེ་འགྱུར་བ་ཞེ་པོ་འགྲོ་འགྲོ་ར། སྐད་དེ་འགྱུར་བ་ཞེ་པོ་འགྲོ་འགྲོ་ར། ནམ་རྒྱུན་དུ་ཡ། ལོ་བརྒྱ་འཁོར་ནང་ལ་འགྲོ་ན་སྐད་འགྱུར་བ་ཞེ་པོ་ཅིག་འགྲོ་འགྲོ་ར། ཨ་ནི་ཕར་འགྱུར་བ་འགྲོ། ནང་ཆོས་སྦྱོང་མཁན་ཟེར་ཡ་དེ། གྲྭ་པ་ད་སྔོན་མ་ད་བ་ཨ་ནེ་དཔེ་ཉུང་ཉུང་རེད་བ། གྲྭ་པ་དེ་ཡང་ཉུང་ཉུང་རེད་བ། བཤད་གྲྭ་ལྟ་མཁན་དེ་ཚོ་མ་གཏོགས་དཔེ་ཆ་ལྟ་མཁན་དེ་ཚོ་མ་གཏོགས་པ་ལ་ཡོད་མ་རེད་བ། ཨ་ནི་དེ་ཁུག་ཀྱོག་ཞེ་པོ་ཅིག་ཆགས། སྤྱི་ཚོགས་ཁོ་རང་ལ་བོད་པའི་གི་ཆོས་སྦྱོང་མཁན་ཟེར་བ་དེ་ཁྱོན་ནས་མེད་པ་ཆགས། ཨ་ནི་ཁོ་རང་སྐད་དེ་རྦད་དེ་ལོགས་ཀ་འདྲ་བོ་ཆགས་འགྲོ་རེད་ད། སྐད་དེ་རྦད་དེ་ལོགས་ཀ་ཆགས་འགྲོ། ངེད་ཚོ་གི་ཆོས་ཚིག་དེ་ལོགས་ཀ་རྦད་དེ་ལོགས་ཀ་སྐད་ལོགས་ཀ་ཅིག་སྦྱོང་དགོས་པའི་བཟོ་འདྲ་ཆགས་འདུག་དེ་ག་རེ་ཟེར་ན་སྤྱི་ཚོགས་དང་འབྲེལ་བ་ཁྱོན་ནས་མེད་རེད། སྤྱི་ཚོགས་མང་ཆེ་ཤོས་ཡིག་རྨོངས་རེད། སློབ་སྦྱོང་ཤེས་ཡོད་མ་རེད། ནང་ཆོས་སྦྱོང་མཁན་ཡོད་མ་རེད། བོད་པའི་གི་ཆོས་དང་དེ་ཚོ་གི་ཕྱུག་པོ་ཞེ་པོ་ཅིག་ཡིན་ཟེར་ལབ་ཡོད་རེད། སྦྱོང་མཁན་ཡོད་མ་རེད་ཁ་སྐད་ཅིག་ཨ་ནི་དཔེ་ཆ་ལྟ་མཁན་ཁ་ཤས་ཀྱིས་མ་གཏོགས་ཨ་ནི་དེ་རྦད་དེ་ཁག་ཁག་ཆགས་འགྲོ་གི་ཡོད་ད། ཐག་རིང་པོ་ཆགས་དགོས་རྒྱུ་མཚན་དེ་རེད། ལགས་ལགས་ལགས། ཐུགས་རྗེ་གནང་། དེ་ནས་མར་ཚིག་གཅིག་ལབ་དགོས་ད། འགལ་བ་དང་འབྲེལ་བ་སོགས་ལ་སྒྲོ་བཏགས་པའི་གི་ཆོས་རྣམས་སྤྱི་མཚན་ཡིན་མོད་ཀྱང་ཟེར། ད་སྤྱིར་བཏང་གི་འགལ་བ་ཟེར་ཡ་གཅིག་དང་འགལ་བ་མ་རེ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 ་མ་ངོས་མ་ཟིན་པ་ཅིག་ཅོག་ཙེ་དང་རྐུབ་བཀྱག་དང་ཨེ་འདྲས་མ་ལབ་པ་ཅིག་སྤྱིར་བཏང་འགལ་བ་ཟེར་ལབ་པ་ཡིན་ན་མཛུབ་བཙུགས་ས་ཡོད་མ་རེད་བ། སྤྱིར་བཏང་འགལ་བ་ཟེར་ལབ་བྱས་ན་དེ་རྟག་པ་རེད་ཟེར། ཐ་དད་ཟེར་ལབ་བྱས་པ་ཡིན་ན་དེ་རྟག་པ་རེད་ཟེར། ད་ཐ་དད་རེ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 ་མཛུབ་བཙུགས་ཡོང་བ་ཡིན་ན་ཐ་དད་ཡིན་ན། རྟག་པ་ཡིན་པས་མ་ཁྱབ། རེད་བ། བ་ཕྱུགས་དང་རྟ་གཉིས་ཆོས་ཅན། འགལ་བ་རྟག་པ་ཡིན། འགལ་བ་ཡིན་ན་རྟག་པ་ཡིན་པས་མ་ཁྱབ་ཟེར། ངས་དགོངས་པ་ཅིག་ལབ་རེད་ལབ་ཡིན་པ། ངའི་གི་རོགས་པ་ཅིག་དེ་ཕི་ལ། ང་ཚོ་ཆོས་ར་དང་པོ་འགྲོ་བའི་སྐབས་ལ་ཁོ་གི་ལན་རྒྱབ་བྱས། ཨ་ནི་ང་ཚོ་གི་ཁོ་ལ་རྟགས་གསལ་གཏོང་ཧ་བྱེད་བྱས། ཁོ་གི་ཡིན་ན་རྒྱབ་ཡིན་ན་ལབ་པ་ཡིན་ན་ལབ་ན་ལན་རྒྱག་མི་སྲིད་ལབ་འདུག་ལབ་ཡིན་པ། འོ་འདི་རེད་ད། ད་ལྟ་དེ་ཡིན་ན་ལབ་པ་ཡིན་ན་ལབ་ན་ང་ལན་རྒྱག་མི་སྲིད། ང་ཚོ་ཆོས་ར་འགྲོ་དུས་ཉི་མ་གསུམ་བཞི་མ་གཏོགས་འགྲོ་ཡོད་མ་རེད། ཨ་ནི་ཁོ་ལན་རྒྱག་མཁན་འདྲ་བོ་བྱས། ང་ཚོ་མི་བཞི་ཡོད་རེད། ཨ་ནི་ང་ཚོ་གསུམ་གྱིས་ཁོ་ལ་རྟགས་གསལ་འདྲ་བོ་གཏོང་ཧ་གྱིས། ཨ་ནི་རྟགས་གསལ་གཏོང་དུས་ད་ད་ལྟ་དེ་རེད། ཐ་དད་རྟག་པ་ཡིས་ལབ་དོ་ད་ལྟ། འགལ་བ་རྟག་པ་ཡིས་ལབ་དོ་དེ་ལ། འགལ་བ་རྟག་པ་ཡིས་ཐ་དད་རྟག་པ་ཡིས་ལབ་དོ། ད་ཁོ་གིས་འགལ་བ་རྟག་པ་ཡིན་པ་ཤེས་ཀྱི་ཡོད་རེད། ཐ་དད་རྟག་པ་ཡིན་པ་ཤེས་ཀྱི་ཡོད་རེད། ད་དེ་ལ་འོང་དུས། ཐ་དད་ཡིན་ན་རྟག་པ་ཡིན་པས་ཁྱབ་པར་ཐལ་ལབ་རོགས། ད་ཤེས་ཀྱི་ཡོད་མ་རེད། ཐ་དད་ཡིན་ན་རྟག་པ་ཡིན་པས་ཁྱབ་ལབ་པ་ཡིན་ན། ཨ་ནི་ཅོག་ཙེ་དང་ཏྲེ་པོར་གཉིས་ཆོས་ཅན་ལབ་འོང་རོགས། ཅོག་ཙེ་དང་ཏྲེ་པོར་གཉིས་ཆོས་ཅན་རྟག་པ་ཡིན་པར་ཐལ། ཐ་དད་ཡིན་པས་ཁྱབ་ལབ་ཡོང་རོགས། རྟ་དང་བ་ཕྱུགས་གཉིས་ཆོས་ཅན་རྟག་པ་ཡིན་པར་ཐལ། ཐ་དད་ཡིན་པས་ཁྱབ་ལབ་ཡོང་རོགས། ཐ་དད་རྟག་པ་ཡིས་ལབ་དང་དཔེ་ཆ་འདིའི་ནང་ལོགས་ལ། ཐ་དད་ཡིན་ན་རྟག་པ་ཡིན་པས་མ་ཁྱབ་ཟེར་ལབ་དགོས་ཀྱི་ཡོད་རོགས། འོ་འདི་ལབ་མ་ཤེས་དུས། ཡིན་ན་ལབ་ན་ག་ལས་ཆགས་མེད་ཟེར། འགལ་བ་ཟེར་ལབ་དུས་སྤྱིར་བཏང་འགལ་བ་ཟེར་ལབ་ར། སྤྱིར་བཏང་འགལ་བ་ཟེར་ལབ་ར། འགལ་བ་ཁོ་རང་རྟག་པ་རེད་ཟེར། འགལ་བ་རེ་རེ་རེ་མར་འཛུལ་འོང་ན་རྟག་པ་ཡིན་པའི་ངེས་པ་ཡོད་མ་རེད་ཟེར། རྟ་དང་བ་ཕྱུགས་གཉིས་དེ་འགལ་བ་རེད་ཟེར། ཡིན་ན་རྟག་པ་མ་རེད་ཟེར། ཨ་ནི་རྟ་དང་བ་ཕྱུགས་གཉིས་དེ་ཐ་དད་རེད་ཟེར། འགལ་བ་མ་རེད་ཟེར། ཨ་ནི་ཡིན་ན་ལབ་མ་ཡོང་ཟེར་ལབ་རེད། དགེ་ཚུལ་རོགས་པ་དེ། དེའི་སྐབས་ལ་ད་ཁྱེད་ཚོ་མ་སོང་ད། གཞུག་ལ་ལབ་དུས་གཞུག་ལ་ལྟ་དུས་གཞུག་གད་མོ་ཤོར་ཡག་འདུག་དགེ་ཚུལ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།